བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་2་པའི་ཚེས་11་དང་ཕྱི་ལོ་2013་ལོའི་ཟླ་བ་3་པའི་ཚེས་23་རེས་གཟའ་སྤེན་པ་རེད། ད་རིང་གི་ང་ཚོའི་ལས་རིམ་ནང་སང་ཉིན་འཛམ་གླིང་གློ་ནད་ཊི་བི་ནད་གཞིའི་ཉིན་མོ་དང་འབྲེལ་ནས་དམིགས་བསལ་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་གཟིགས་འབུལ་ཞུ་ཡ་ཡིན། ང་ལས་རིམ་གཙོ་སྐྱོང་ཞུ་མཁན་པད་མ་ཚེ་རིང་ཡིན། ཕྱི་ཟླ་3་པའི་ཚེས་24་ཉིན་འཛམ་གླིང་གློ་ནད་ཊི་བི་ཉིན་མོ་འཁེལ་ཡོད་པ་རེད། འདི་ལོའི་ཊི་བི་ཉིན་མོའི་བརྗོད་གཞི་ནི་ངའི་མི་ཚེ་འདིའི་རིང་ལ་གློ་ནད་ཊི་བི་མེད་པ་བཟོ་རྒྱུ་ཡིན་ཞེས་པ་དེ་རེད་བཞག། སྤྱིར་འཛམ་གླིང་ཁྱོན་ཡོངས་སུ་ཊི་བི་ན་ཚ་འདི་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཡོད། དེའི་ནང་ནས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་ནང་ནད་གཞི་འདི་དེ་བས་དཀའ་ངལ་ཆེན་པོ་ཆགས་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་གྲངས་ཐོ་ལྟར་ན་ཕྱི་ལོ་2011་ལོ་གཅིག་པོའི་ནང་ཁྱོན་མི་གྲངས་ས་ཡ་8་དང་གྲངས་ཆུང་7་ལ་ནད་གཞི་འདི་ཕོག་ནས་མི་ས་ཡ་1་དང་གྲངས་ཆུང་4་རྐྱེན་འདས་སུ་ཕྱིན་ཡོད་པ་རེད། རྒྱ་གར་ཆ་བཞག་ན་2011་ནང་མི་ས་ཡ་2་ལ་ནད་གཞི་འདི་ཕོག་ཡོད། དེ་ག་ནང་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དུ་ཡང་ནད་གཞི་འདིས་རྐྱེན་པས་དཀའ་ངལ་མི་ཆུང་བ་ཞིག་འཕྲད་བཞིན་ཡོད། ཚོད་དཔག་བྱས་ན་ལོ་ལྟར་བོད་མི་500་ལ་གློ་ནད་ཊི་བི་ན་ཚ་ཕོག་ཡོད་པ་རེད། གཤམ་ལ་ནད་གཞི་འདི་དང་འབྲེལ་བའི་སྐོར་ཞིག་བདེ་ལེགས་སྨན་ཁང་གི་སྨན་པ་དཀོན་མཆོག་རྡོ་རྗེ་ལགས་ལ་བཅར་འདྲི་བྱས་པ་ཞིག་གཟིགས་འབུལ་ཞུ་ཡ་ཡིན། དེའི་སྔོན་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་ཊི་བི་ཉིན་མོ་དང་འབྲེལ་བའི་གསུང་འཕྲིན་ཞིག་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། ཕྱི་ཟླ་3་པའི་ཚེས་24་ཉིན་མོ་དེ་ལོ་ལྟར་རེ་བཞིན་རྒྱལ་སྤྱིའི་གི་གློ་ནད་ཊི་བི་ནད་གཞི་ཉིན་མོ་དུ་སྲུང་བརྩི་ཞུ་གི་ཡོད་རེད། དེ་སྲུང་བརྩི་ཞུ་དགོས་པའི་གི་རྒྱུ་མཚན་གཙོ་བོ་དེ་ད་འཛམ་བུ་གླིང་ནང་ལ་འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་ལྷན་ཚོགས་ངོས་ནས་ལོ་ལྟར་རེ་བཞིན་དེ་ཉིན་མོ་དེ་སྲུང་བརྩི་ཞུ་བའི་ཐོག་ནས་རྒྱལ་སྤྱིའི་ནང་ལ་རྒྱལ་ཁབ་ཁག་ནང་ལ་རེད། གྲོང་ཁྱེར་ཁག་ནང་ལ་རེད། སྤྱི་ཚོགས་ནང་ལ་རེད། འདི་གའི་ཁག་ནང་ལ་ཨ་ནི་ནད་གཞི་འདི་ང་རང་ཚོ་སྤྱི་ཚོགས་ནང་རེད། འཛམ་བུ་གླིང་ནང་ཉུང་འགྲོ་བའི་ཆེད་དུ་བཀག་འགོག་ཆེད་དུ་ཨ་ནི་གོ་རྟོགས་ལས་གཞི་ཤུགས་ཆེན་པོ་ཞིག་སྤེལ་གྱི་ཡོད་རེད། བྱས་ཙང་འདི་དང་མཉམ་དུ་ཨ་ནི་འཛུལ་ཞུགས་གནང་ཡ་ཆེད་དུ་ང་ཚོ་འཕྲོད་བསྟེན་ལས་ཁུངས་ནས་ཨ་ནི་འཛམ་གླིང་འཕྲོད་བསྟེན་འཛམ་གླིང་གི་ཊི་བི་ནད་གཞི་ཉིན་མོ་འདི་སྲུང་བརྩི་ཞུ་གི་ཡོད། ཊི་བི་ནད་གཞི་འདི་སྤྱིར་བཏང་ནས་ནད་གཞི་སྔོན་འགོག་བྱེད་ཐུབ་ཡས་ཀྱི་ན་ཚ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མ་ཟད་ན་ཚ་དེ་ཡང་ཨ་ནི་བཅོས་ཐབས་ཡོད་པའི་གི་ནད་གཞི་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དུང་ཡང་འཛམ་བུ་གླིང་འདིའི་ནང་ལ་ལོ་ལྟར་རེ་བཞིན་མི་ས་ཡ་9་ཙམ་ཅིག་ཊི་བི་ནད་གཞི་འདུག་རྐྱེན་གྱིས་ན་ཚ་འདུག་ཕོག་ཡོང་གི་ཡོད་རེད། བྱས་ཙང་ ང་རང་ཚོ་སྤྱི་ཚོགས་ནང་ལ་རེད། སྤྱི་ཡོངས་ཀྱི་གཟིགས་པ་ཅིག་ན་སྤྱིར་བཏང་ནས་ཊི་བི་ནད་གཞི་ཉུང་དུ་འགྲོ་གི་ཡོད་པ་དང་། ཡིན་ན་ཡང་བར་ལམ་ནས་ད་ང་རང་ཚོ་སྤྱི་ཚོགས་ནང་རེད། གཙོ་བོ་དམིགས་བསལ་གྱི་གཞོན་སྐྱེས་ནང་ལ་ཊི་བི་ནད་གཞི་འདི་འདུག་སེ་མང་པོ་ཆགས་བསྡད་ཀྱི་འདུག་བར་ལམ་ནས་ང་རང་ཚོ་སྤྱི་ཚོགས་ནང་ལ་རེད། ཊི་བི་གི་ནད་གཞི་བང་རིམ་གཉིས་པ། དབྱིན་ཇི་སྐད་ནང་ཞུས་ན་Multi Drug Resistant TB། ད་ཊི་བི་རིམ་པ་དང་པོ་གི་སྨན་གྱིས་མ་ཕན་པའི་གི་ད་ཊི་བི་ནད་གཞི་ཚབས་ཆེ་ཞིག་ཏུ་སླེབས་ཡོང་གི་འདུག་བྱས་ཙང་འདི་གི་བཅོས་ཐབས་བྱེད་ཡ་ཁག་པོ། སྨན་བཅོས་དེ་འགྲོ་སོང་ཆེན་པོ། དུས་ཚོད་རིང་པོ་ལོ་2་སྨན་བཅོས་བཏང་དགོས། དེ་འདྲའི་ཐོག་ནས་སྤྱི་ཚོགས་ལ་དཀའ་ངལ་ཆེན་པོ་ཞིག་འདུག་འཕྲད་ཡོང་གི་འདུག་བྱས་ཙང་ང་ཚོའི་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་ད་ཊི་བི་ནད་གཞི་དེའི་ཐོག་ལ་ཨ་ནི་གཙོ་བོ་དེ་སྔོན་འགོག་གི་ཐོག་ལ་ང་ཚོ་ལས་འགུལ་སྤེལ་ཏེ་གལ་ཆེ་ཤོས་བརྩིས་བསྡད་ཀྱི་ཡོད། ད་སྔོན་འགོག་ལབ་དུས་ནི་གལ་ཆེ་ཤོས་དེ་མང་ཚོགས་ལ་རེད། དགོན་སྡེ་ཁག་ནང་ལ་རེད། སློབ་གྲྭ་ཁག་ནང་རེད། གཞོན་སྐྱེས་ཚོ་ལ་རེད། ཊི་བི་ནད་གཞི་ཐོག་ལ་གོ་རྟོགས་ལས་འགུལ་གང་མང་སྤེལ་ཐུབ་པས། གཉིས་པ་དེ་ཊི་བི་ནད་གཞི་དང་འབྲེལ་བ་ཡོད་ཐོག་ནས་ད་ང་རང་ཚོ་བོད་མི་བསྡད་ས་ཡོད་ས་ཚང་མ་ནས་ཊི་བི་ན་ཚ་ག་ཚོད་ཡོད་མེད། ཊི་བི་རིམ་པ་དང་པོ་ག་ཚོད་ན་མཁན་ག་ཚོད་ཡོད་མེད། རིམ་པ་གཉིས་པ་ཡོད་མཁན་ག་ཚོད་ཡོད་མེད། འདི་གས་ཀྱི་ཨ་ནི་གྲངས་ཐོ་དེ་ཚད་ལྡན་ཚད་དང་ལྡན་པ་ཞིག་བསྡུ་ཐུབ་ཡས། གསུམ་པ་དེ་ཨ་ནི་ཊི་བི་ནད་གཞི་འདི་གི་ཐོག་ལ་དཀའ་ངལ་སེལ་ཆེད་དུ་ན་ཚ་འདི་བཅོས་ཐབས་ཐོག་ལ་རེད། ན་ཚ་འདིའི་ཐོག་ལ་སློབ་སྦྱོང་སྤེལ་ཡ་རེད། འདིའི་ཆེད་དུ་ཨ་ནི་ང་ཚོའི་གི་སྨན་པ་གཙོས་པའི་གི་སྨན་ཞབས་གཙོས་པའི་གི་ལས་བྱེད་རྣམ་པ་ལ་ཟབ་སྦྱོང་སྤྲད་དེ་ང་ཚོ་འདུག་གལ་ཆེན་པོ་བརྩི་བསྡད་ཀྱི་ཡོད། བཞི་པ་དེ་ད་ད་ལན་ང་ཚོ་ད་བར་ལམ་ཟླ་བ་ཁ་ཤས་སྔོན་ནས་ད་ང་ཚོ་རྒྱ་གར་དབུས་གཞུང་དང་འདུག་འབྲེལ་བ་བྱས་པའི་ཐོག་ནས་བོད་པའི་གི་ཊི་བི་གི་དཀའ་ངལ་སེལ་ཡ་ཆེད་དུ་རྒྱ་གར་གཞུང་མཉམ་དུ། རྒྱ་གར་གཞུང་གི་འཕྲོད་བསྟེན་ལས་ཁུངས་མཉམ་དུ་ཨ་ནི་ང་ཚོ་ཊི་བི་གི་སྨན་བཅོས་ཐོག་ལ་རེད། སྔོན་འགོག་ཐོག་ལ་རེད། འདི་གའི་ང་ཚོ་མཉམ་དུ་ལས་གཞི་མཉམ་དུ་སྤེལ་ཡ་གི་འདུག་ལས་གཞི་ཞིག་ད་ལྟ་བང་རིམ་འཆར་གཞི་སྒྲིག་དང་སྒྲིག་བཞིན་པ་ཡིན། ད་ད་ལན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཊི་བི་ནད་གཞི་གི་བརྗོད་གཞི་འདི་ཨིན་ཇི་སྐད་ནང་ཞུས་ན་Stop TB in my lifetime། ངའི་མི་ཚེ་འདི་ནང་ལ་ཨ་ནི་ཊི་བི་ནད་གཞི་འདི་ཨ་ནི་བཀག་ཐུབ་པ་བྱེད་ཀྱི་ཡིན། བྱས་ཙང་ད་འདི་ནད་གཞི་འདི་བཀག་ཐུབ་པ་བྱས་ལ་མི་རེ་ངོ་རེ་ནས་ཚང་མས་ཀྱི་འགན་བཞེས་པའི་ཐོག་ནས་ཨ་ནི་ཕྱར་གྲུ་མཉམ་འདེགས་ཐོག་ནས་ཨ་ནི་ཊི་བི་ནད་གཞི་འདི་ཉུང་བཏང་ཡ་ལ་ཚང་མའི་ངོས་ནས་འབད་བརྩོན་བྱེད་དགོས་གལ་ཆེན་པོ་རེད་ཤག་ཊི་བི་ནད་གཞི་གི་འདུག་ནད་རྟགས་འདུག་སླེབས་ཡོང་དུས་ལམ་སང་སྨན་ཁང་ཕྱིན་བྱས་སྨན་བཅོས་བརྟག་དཔྱད་ཚད་དང་ལྡན་པ་བྱས་དང་སྨན་བཅོས་ཚད་དང་ལྡན་པ་བྱས་དུས་ཚོད་ཏག་ཏག་བྱེད་དགོས། སྨན་བཅོས་ཆ་ཚང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲའི་ཐོག་ནས་ཨ་ནི་ང་ཚོ་ཊི་བི་ནད་གཞི་འདི་རིམ་པས་ག་ལེ་ག་ལེ་ང་རང་ཚོ་སྤྱི་ཚོགས་ནང་ལ་བཀག་ཐུབ་ཡ་དང་སྤྱི་ཚོགས་ནང་ལ་ཉུང་འགྲོ་ཡ་དང་དེ་འདྲའི་ང་ཚོས་རེ་བ་རྒྱག་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། སང་ཉིན་ཟླ་བ་3་པའི་ཚེས་24་དེ་ད་འཛམ་བུ་གླིང་གློ་ནད་ཊི་བི་ཉིན་མོ་བྱས་བྱས་ནས་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་སྲུང་བརྩི་གནང་གི་ཡོད་རེད། རྩ་བའི་ད་ལྟ་གློ་ནད་ཊི་བི་འདི་ད་གོ་ལ་སྤྱིའི་གི་ད་འཕྲོད་བསྟེན་གྱི་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆ་མཚོན་པ་བྱས་ན་ཅིག་གི་ད་ནད་གཞི་ཕོག་མཁན་གྱི་གྲངས་ཚད་དེ་ད་ལོ་རེ་ལ་ཡ་བརྩིས་པ་བྱས་ན་500་ཟེར་དུས་ད་སྤྱི་ཡོངས་ཀྱི་ད་མི་འབོར་གྱི་ཐོག་ནས་གནས་སྟངས་དེ་ནི་དངངས་འཚབ་བྱེད་དགོས་ཡ་གི་གནས་སྟངས་ཅིག་གི་ནང་བཞིན་ཆགས་བསྡད་ཡོད་རེད། བྱས་ཙང་དེ་རིང་ང་ཚོའི་གི་ད་ལྟ་བདེ་ལེགས་སྨན་ཁང་གི་ཨེམ་ཆི་དཀོན་མཆོག་རྡོ་རྗེ་ལགས་དེ་རིང་འདིར་ཆེད་དུ་ཡ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་འདིའི་གི་གོ་རྟོགས་ད་ན་ཚ་འདི་དང་འབྲེལ་བའི་གི་གོ་རྟོགས་སྤེལ་རྒྱུའི་ཆེད་དུ་ཡ་གདན་འདྲེན་ཞུས་བྱས་ནི་ད་འདི་དང་ན་ཚ་འདི་དང་འབྲེལ་བའི་གི་གནད་དོན་ཁག་ཅིག་སྐོར་ལ་ཡ་འདུག་བཅར་འདྲི་ཞུ་ཡའི་ཆེད་དུ་གདན་འདྲེན་ཞུས། ཨེམ་ཆི་ལགས་ད་ང་ཚོ་ལ་ཡ་དེ་ལས་བཅར་འདྲི་གོ་སྐབས་གནང་བ་དེ་ལ་ཡ་དང་པོ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དང་པོ་དེ་ལ་ཡ་ད་བཅར་འདྲི་ཁག་འགོ་མ་བཙུགས་སྔོན་ནས་ད་བདེ་ལེགས་སྨན་ཁང་དང་ད་སོ་སོའི་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཅིག་ད་སྤྱི་ཡོངས་ཀྱི་ད་ཊི་བི་ནད་གཞི་འདི་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ད་མེད་པ་ཅིག་བཟོ་ཐུབ་ཡས་ཀྱི་ཆེད་དུ་ལ་ཡ་ཅིག་ལས་འགུལ་འདི་འདྲ་རིམ་པ་ཅིག་མང་པོ་ཞིག་སྤེལ་གནང་བསྡད་འདུག་ད་དང་པོ་འདི་ལས་འགུལ་འདི་ཅིག་ངོ་སྤྲོད་ཞིག་གནང་རོགས་ཞུ། ད་གཙོ་བོ་འདི་རེད། ད་ད་ལྟ་བར་དུ་ཊི་བི་འདི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་ཆགས་བསྡད་ཡོད་རེད་བ། བྱས་ཙང་དེའི་བྱས་བྱས་ད་ཁོ་ཊི་བི་སྨན་བཅོས་བྱེད་ཡ་དེ་ད་ལོ་མང་པོ་མང་པོ་ཞིག་གོང་ནས་ཡ་འགོ་བཙུགས་ཡོད་རེད། ད་དེ་ཊི་བི་སྨན་བཅོས་བྱེད་སྟངས་དེ་ཁོ་རང་ལ་ཡ་ད་སྒྲིག་འཛུགས་བཟོ་འདྲ་ཆགས་བསྡད་ཡོད་རེད། ད་དེའི་སྒྲིག་འཛུགས་དེ་ཁོ་ད་ང་ཚོ་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་འོག་ལ་ཡ་སྨན་ཁང་རྒྱ་གར་བཙན་བྱོལ་ནང་ལོགས་ལ་ཡ་མང་པོ་ཅིག་ལ་ཡ་དེ་སྒྲིག་འཛུགས་གནས་བསྡད་ཡོད་རེད། གཙོ་བོ་གཅིག་དེ་ད་བདེ་ལེགས་སྨན་ཁང་ལ་ཡ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ལ་ཡ་ད་ལས་གཞི་ཟེར་ན་གལ་ཆེ་ཤོས་གཅིག་དེ་ག་རེ་རེད་ལབ་དུས་ཙམ་པ། ང་ཚོས་ད་ནད་པ་གཅིག་སྨན་ཁང་ལ་ཡ་གོམ་པ་བརྒྱབ་པ་ནས་བཟུང་བྱས་ཁོ་ཨེམ་ཆི་ལ་སྟོན་ཡ། དེའི་རྗེས་ལ་ཡ་ཁོ་ལ་ཊི་བི་གི་དོགས་པ་ཡོད་པ་ཡིན་ན་ཁོའི་གི་བརྟག་དཔྱད་བྱེད་ཡ། དེའི་རྗེས་ལ་ཡ་བརྟག་དཔྱད་དེ་ཨེམ་ཆིས་བལྟས་བྱས་ཊི་བི་རེད་ན་ཊི་བི་རེད། ཊི་བི་མ་རེད་ན་ཊི་བི་མ་རེད། བྱས་དེའི་ཁོ་ངོ་ཐག་གཅོད་ཡ། དེའི་ཚགས་བྱས་གལ་སྲིད་ཊི་བི་ནད་གཞི་ཡོད་པ་ཡིན་ན་དེ་ནས་སྨན་བཅོས་བྱེད་ཡ། སྨན་བཅོས་བྱེད་ཡ་ཙམ་དུ་མ་ཟད་གལ་སྲིད་ཡང་ཊི་བི་ཛ་དྲག་ག་དང་དེ་འདྲས་ཡིན་པ་ཡིན་ན་ཁོ་སྨན་ཁང་ལ་ཡང་ཉལ་དགོས་འདུག་མི་འདུག་འདི་ཚོ་ཐག་གཅོད་བྱེད་ཡ། ད་ག་ནང་བཞིན་པའི་ཁོ་རང་གི་ཁོར་ཡུག་ལ་ཡོད་པའི་མི་དེ་འདྲ་ལ་ཡང་བརྟག་དཔྱད་ད་ལྟ་ཁོ་ན་ཚ་དེ་འགོས་འདུག་མི་འདུག་དེ་ཚོ་བརྟག་དཔྱད་བྱེད་ཡ། ཨ་ནི་སྨན་ཚོ་དུས་ཐོག་ལ་ཡང་ཏག་ཏག་སྤྲད་ཡ། བྱས་ཙང་འདི་ཚང་མ་སྒྲིག་འཛུགས་ཅིག་ནང་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་འདིའི་ལས་གཞི་འདི་ཁོ་བདེ་ལེགས་སྨན་ཁང་ཙམ་དུ་མ་ཟད་ང་ཚོ་ད་འཕྲོད་བསྟེན་གྱི་ཁྱབ་ཁོངས་ལ་ཡོད་པའི་སྨན་ཁང་མང་པོ་ཞེ་པོ་ཅིག་ལ་ཡང་འདིའི་ལས་གཞི་འདི་ཚང་མ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོའི་གི་ད་ལྟ་བར་དུ་ད་ཊི་བི་གི་ལས་གཞི་གི་འགྲོ་སྟངས་འདི་ཁོ་འདུག་སེ་བྱས་ད་ག་ལེ་ག་ལེ་ལོ་དང་ལོ་བསྟུན་བྱས་འདུག་སེ་བྱས་ཤུགས་ཆེ་རུ་ཅིག་ཕྱིན་བསྡད་ཡོད་རེད། གཙོ་བོ་འདི་ད་ཀ་བ་དང་མ་སོང་ན་དེ་འདི་ཆགས་བསྡད་ཡོད་རེད། ང་ཚོའི་ལས་གཞི་སྦྱོར་བ། ད་ལས་གཞི་འདི་སྤེལ་ཡུལ་འདི་ད་ཅིག་རྣམ་པ་ཚོ་ས་གནས་ཁག་ཚང་མར་མར་ཕེབས་གནང་དགོས་ན་ཡང་བདེ་ལེགས་སྨན་ཁང་ནས་འདུག་སེ་ཞིབ་འཇུག་བྱེད་གནང་དགོས་ན་ག་འདྲ་ཞིག་གནང་རེད། ད་སྤྱིར་བཏང་ནམ་རྒྱུན་ང་ཚོ་སྨན་ཁང་ལ་ཡ་ནད་པ་ཡོང་ཕྱོགས་འདི་ཁོ་ནམ་རྒྱུན་མི་སོ་སོ་གང་ཟག་ཅིག་ན་བ་ཡིན་ན་ཁོ་སྨན་ཁང་ལ་ཡ་ཐད་ཀར་ཡོང་བསྡད་ཀྱི་ཡོད་རེད་བ། ད་འདི་ནས་ད་ཉེ་བའི་ཆར་ལ་ཡ་ང་ཚོས་ལས་འགུལ་མང་པོ་ཞིག་འདིའི་སྒང་ལ་ཡ་སྤེལ་བསྡད་ཡོད་རེད། ད་འདིའི་ནང་ལོགས་ནས་གལ་ཆེ་ཤོས་གཅིག་འདི་ང་ཚོ་ད་འདས་པའི་ལོ་གཅིག་གི་ནང་ལོགས་ལ་ཡ་ད་ལྟ་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་ཊི་བི་རིཆ་ཟེར་གྱི་ལས་གཞི་ཅིག་ང་ཚོས་བརྩམས་བསྡད་ཀྱི་ཡོད་རེད། འདི་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་དང་ཇོན་སི་ཧོབ་ཀིན་སི་ཡུ་ནི་ཝར་སི་ཊི་གཉིས་ཀྱིས་མཉམ་དུ་ཟུང་འབྲེལ་བྱས་རྗེས་ང་ཚོ་ལ་ཡ་ད་རོགས་སྐྱོར་ཤུགས་ཆེན་པོ་ཅིག་གནང་ཡོད་རེད། དེའི་ནང་ལོགས་ལ་ཡ་ད་གཞིས་ཆགས་ཁག་ལ་ཡ་ཕར་ཕྱིན་བྱས་སློབ་གྲྭ་ཁག་ལ་ཡ་ཕར་ཕྱིན་ཕ་གིར་ལ་ཡ་སློབ་ཕྲུག་ཚོ་ལ་བརྟག་དཔྱད་བྱས། ནད་རྟགས་ཡོད་ཀྱང་རུང་མེད་ཀྱང་རུང་ཚང་མ་ལ་བརྟག་དཔྱད་བྱས་བྱས་དེ་ནས་ཊི་བི་ནད་གཞི་ཡོད་ཡས་ཀྱི་དོགས་པ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཡང་ལུད་པ་བརྟག་དཔྱད་བྱེད་དགོས་འདུག་ན་ལུད་པ་བརྟག་དཔྱད་བྱེད། གློག་པར་རྒྱབ་དགོས་འདུག་ན་གློག་པར་རྒྱབ། དེ་འདྲས་བྱས་བྱས་ཨ་ནི་ཁོ་ཕར་ཕྱིན་བྱས་བརྟག་དཔྱད་བྱས་འབྱོར་བ། དེའི་གི་ལས་གཞི་ཤུགས་ཆེན་པོ་ཞིག་འགོ་བཙུགས་ཡོད་རེད། ང་ཚོ་ལྷོ་ཕྱོགས་ཁག་ལ་ཡ་གཞིས་ཆགས་མང་པོ་ཅིག་ལ་ཕྱིན་ཡོད་རེད། ཨ་ནི་དེ་ལ་ཡ་སློབ་གྲྭ་ཁག་བྱང་ཕྱོགས་ལ་ཡ་སློབ་གྲྭ་ཁག་མང་པོ་ཅིག་ལ་ཡ་ང་ཚོས་དེ་བརྟག་དཔྱད་བྱས་ཡོད་རེད། བྱས་ཙང་དེ་འདྲས་ཀྱི་ལས་གཞི་གཅིག་དེའི་སྒང་ལ་ཡང་འགྲོ་བསྡད་ཡོད་རེད། ད་དེ་མ་ཡིན་པ་ཨ་ནི་ཡང་སྤྱིར་བཏང་ནམ་རྒྱུན་ནས་ང་ཚོ་གོ་རྟོགས་སྤེལ་ཡག་གི་ལས་གཞི་སྦྱོར་བ་དེ་མུ་མཐུད་ནས་བྱེད་བསྡད་ཡོད་རེད། ད་གོ་རྟོགས་སྤེལ་ཡག་ལས་གཞི་ལབ་དུས་ཙམ་པ་ད་ཁོ་གཙོ་བོ་གཅིག་དེ་ད་ལྟ་ད་དཔེ་བཞག་ན་དེ་རིང་རྒྱལ་སྤྱིའི་ཊི་བི་ཉིན་མོ་ཆགས་བསྡད་ཀྱི་ཡོད་རེད་བ། དེ་རེད། ད་དེའི་སྐབས་སུ་ད་ད་ལྟ་ང་ཚོ་སློབ་གྲྭ་ཁག་གསུམ་ལ་ཡ་སི་པོལ་གྱི་འགྲན་བསྡུར་ཅིག་གོ་བསྡུར་བྱས་ཡོད། འདི་ཊི་བི་གི་གོ་རྟོགས་སྤེལ་ཡག་ཆེད་དུ་རང་རེད། ཨ་ནི་སློབ་གྲྭ་ཁག་ལ་ཡ་ད་ལྟ་ཊི་སི་བི་སློབ་གྲྭ་གོ་པལ་པུར་དང་ཨ་ནི་ཤེས་རབ་དགའ་ཚལ་གླིང་སློབ་གྲྭ་ལ་ཡ་ད་ལྟ་དེ་འདྲའི་དྲི་བ་དྲིས་ཚད་ཀྱི་ཊི་བི་སྒང་ལ་ཡ་དེ་འདྲའི་གི་ལས་འགུལ་དེ་འདྲའི་གོ་རྟོགས་སྤེལ་བསྡད་ཡོད། ད་སྤྱིར་བཏང་ད་མང་ཚོགས་ཀྱི་མཁྱེན་རྟོགས་ལ་ཞུ་ན་ཅིག་ཊི་བི་ནད་གཞི་ལ་གྱུར་བ། ད་དེ་ན་ཚ་དེ་ག་འདྲ་རེ་ཅིག་ལ་ཡ་ཊི་བི་ད་ཊི་བི་ནད་གཞི་རེད། ཨ་ནི་ཅིག་ན་ཚ་འདི་གི་རྟགས་འདྲ་བོ་ཅིག་ཡོད་རེད་བ། ཅིག་མི་དུ་དག་ཅིག་ལ་ཡ་ན་ཚ་འདི་ཕོག་འདུག་བསམ་བསམ་ཅིག་སོ་ཧ་གོ་བའི་གི་ནད་རྟགས་འདྲ་བོ་ཅིག་སྟོན་ཡོང་གི་རེད། དེ་ག་འདྲ་རེ་ཅིག་སྟོན་ཡོང་གི་ རེད། ད་ཊི་བི་ནད་གཞི་ཟེར་ཡ་དེ་ཁོ་ད་ང་ཚོ་ད་བོད་པའི་ནང་ལ་ད་ཕལ་ཆེ་བ་གོ་བསྡད་ཡ་དེ་གློ་བའི་གི་ཊི་བི་ནད་གཞི་དེ་འདི་ལ་ཡ་གོ་བསྡད་ཀྱི་ཡོད་རེད། ཁོ་ཊི་བི་ལ་ཡ་དབྱེ་ན་ཁག་མང་པོ་ཡོད་རེད། གློ་བའི་ཊི་བི་ཡོད་རེད། ཁོ་མཁལ་མའི་གི་ཊི་བི་ཡོད་རེད། སྒལ་ཚིགས་ཀྱི་ཊི་བི་ཡོད་རེད། པུས་མོ་གི་ཊི་བི་ཡོད་རེད། ཁོ་གཟུགས་པོ་ནང་ལོགས་ལ་ཡ་ཁྱེད་རང་གི་ཁོ་གཟུགས་པོའི་གི་ཆ་ཤས་གཅིག་གི་མིང་བཏོན་དང་དེའི་གི་ཊི་བི་ཡོད་མ་ཟད་མིག་གི་ཊི་བི་ཡང་བྱས་ནས་ཡོད་རེད་ད། ད་དེའི་ནང་ལོགས་ནས་ཁོ་ནམ་རྒྱུན་ཁྱབ་ཆེ་ཤོས་དང་མི་ལ་འགོས་ལས་སླ་ཤོས་ཤིག་ཨ་ནི་སྤྱི་ཚོགས་ཀྱི་དཀའ་ངལ་ཆགས་ཡ་དེ་གློ་བའི་ཊི་བི་དེ་ཆགས་བསྡད་ཡོད་རེད། ག་རེ་བྱས་ན་ཁོ་གློ་རྒྱབ་བྱེད་དགོས་ཀྱི་ཡོད་རེད། གློ་རྒྱབ་བྱེད་ང་ཚོས་གློ་རྒྱབ་དུས། ད་ལྟ་མཆིན་མདོག་གི་རྡུལ་ཕྲན་ནང་ལོགས་ལ་ཡ་ཊི་བི་གི་འབུ་སྲིན་དེ་འདྲ་ཡོད་རེད། གལ་སྲིད་ནད་པ་ཅིག་གིས་གློ་རྒྱབ་པ་ཡིན་ན། འདིའི་མཆིན་མདོག་གི་རྡུལ་ཕྲན་ཚོ་མི་གཞན་དག་ཅིག་གིས་ཁོའི་གི་དབུགས་བཏོན་བྱས་གློ་བའི་ནང་ལོགས་ལ་ཡ་ཆགས་པ་ཡིན་ན། ད་ཁོ་ལ་ཡ་དེ་ཊི་བི་ན་སྲིད་ཀྱི་རེད། ཡང་མིན་ན་ཁོ་ད་ལྟ་རང་ས་ཤ་རྒྱགས་ན་ཡོང་གི་རེད། ཡང་མིན་ན་གལ་སྲིད་ཁོ་གཟུགས་པོ་ད་ལྟ་ཧྲ་ཏག་ཏག་བྱས་ལོ་མང་པོ་རྗེས་ལ་ཡང་གཟུགས་པོ་སྐྱོ་བོ་ཆགས་བྱས་དེའི་སྐབས་སུ་ན་སྲིད་ཀྱི་རེད། བྱས་ཙང་ཁོ་ཊི་བི་ནད་གཞི་ད་འབུ་སྲིན་སྦྱོར་བ་དེ་འགོས་སྟངས་དེ་བེག་ཊི་རི་ཡ་གཅིག་གིས་བཟོ་གི་ཡོད་རེད། ད་དེའི་གི་ནད་རྟགས་དེ་ཁོ་ནམ་རྒྱུན་ད་མང་ཤོས་དེ་གློ་རྒྱབ་ཡ་དེ་རེད། གལ་སྲིད་གློ་བདུན་ཕྲག་གཉིས་ལྷག་རྒྱབ་པ་ཡིན་ན་སྨན་ཁང་ལ་ཡང་འགྲོ་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཁ་ལག་དང་ག་བརླག་ཡ་དེ་རེད། ཚ་བ་ཡང་སེ་ཡང་སེ་འབར་སྲིད་ཀྱི་རེད། དགོང་དག་མཚན་ལ་ཡང་རྔུལ་ནག་ཡང་སེ་རྒྱབ་སྲིད་ཀྱི་རེད། ཨ་ནི་གཟུགས་པོ་ཤ་སྐམ་རུ་ཕྱིན་ཡ་དེ་ཚང་མ་ཊི་བི་གི་ནད་རྟགས་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ད་ཊི་བི་ན་ཚ་དེ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་གི་ཅིག་རྒྱུ་མཚན་འདྲ་བོ་ད་ག་འདྲ་རེ་ཅིག་ཆགས་བསྡད་ཡོད་ན། ད་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཊི་བི་དེ་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་ཡར་རྒྱས་འགྲོ་བཞིན་པའི་ལུང་པ་ཚང་མ་ལ་ཡ་ཊི་བི་གི་དཀའ་ངལ་ན་ཚ་ཅིག་དཀའ་ངལ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ནས་ང་ཚོའི་སྤྱི་ཚོགས་ལ་ཡ་ད་ཊི་བི་དཀའ་ངལ་ཆགས་ཡོད་དང་ཡོད་མ་རེད་ཟེར་ཅིག་ངས་འདུག་བསམ་བཏང་དུས་ཙམ་པ། ཁོ་ང་ཚོ་ཞུགས་ཞུགས་ཐག་རིང་པོ་འགྲོ་དགོས་ཡ་མི་འདུག་མི་ཚང་མས་ཀྱི་སོ་སོ་སོ་བསམ་བློ་བཏང་བ་ཡིན་ན་ཁྱེད་རང་གི་གཉེན་ཉེ་ཚན་ཅིག་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་མིན་ན་ཕ་མ་སྤུན་མཆེད་ཅིག་ཡང་མིན་ན་སྤོ་བོ་རྨོ་མོ་ཅིག་ཊི་བི་ཏན་ཏན་ན་ཡོད་རེད་ད། ཁོར་ཡུག་ནང་ལོགས་ལ་ཊི་བི་ནད་པ་ཅིག་ཏན་ཏན་ཡོད་རེད་ད། འདིའི་གིས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཊི་བི་འདི་གིས་དཀའ་ངལ་ག་ཚོད་སྤྲད་ཡོད་མེད་དེ་ང་ཚོ་ད་ག་རང་ནས་གསལ་པོ་ཧ་གོ་ཐུབ་རེད། ད་གྲངས་ཀའི་སྒང་ལ་ཡ་འདུག་ཞེས་བཤད་པ་ཡིན་ན་ལོ་ལྟར་རེ་བཞིན་ང་ཚོ་མི་འབོར་ཆུང་ཆུང་ཞིག་རེད། ང་ཚོ་མི་འབོར་ཆེན་པོ་མ་རེད། བཙན་བྱོལ་མི་འབོར་ཡིན་པ་ཡིན་ནའི་500་ལྷག 500་གཡས་གཡོན་འདུག་བ་ཅིག་ན་ཡོང་གི་འདུག་བ། ད་དེའི་ནང་ལོགས་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྨན་ཁང་ལ་ཡ་མ་ཐོན་མཁན་མ་ག་ཚོད་ཡོད་རེད། དེ་ཚོ་ཅིག་ཆགས་འགྲོ་རེད་བ། ད་དཀའ་ངལ་འདི་འདི་རེད་ཤག་ད་འདིའི་ནང་ལོགས་ནས་ཊི་བི་ཡོང་དགོས་པའི་རྒྱུ་མཚན་ཞོར་བ། དེ་ལ་ཡང་གནད་འགག་མང་པོ་ཞིག་ཐེབས་ཀྱི་འདུག་དང་ཤོས་གཅིག་དེ་ད་ངས་འདུག་སེ་ལོ་རྒྱུས་འདུག་སེ་མར་མགྱོགས་པོ་ཞིག་དེད་པ་ཡིན་ན། ང་ཚོ་རྒྱ་གར་ནང་ལོགས་ལ་ཡ་བཙན་བྱོལ་ཡོང་དུས་ཙམ་པ་བོད་ནས་ཊི་བི་ཡོད་རེད་ཡོད་མ་རེད་ལབ་དེ་ཐེ་ཚོམ་མེད། སུ་གང་ཅིག་གིས་བཤད་ཤེས་ཀྱི་ཡོད་མ་རེད། སྔོན་མ་ང་ཚོ་འཕྲོད་བསྟེན་གྱི་མཐུན་རྐྱེན་ཚོ་ཡོད་མ་རེད། བཙན་བྱོལ་ནང་ལ་ཡོད་དུས་མི་མང་པོ་ཞེ་པོ་ཅིག་གྲོངས་རེད། ག་རེ་བྱས་ནས་གྲོངས་རེད་ཟེར་དུས་དེ་དུས་ཙམ་པ་བརྟག་དཔྱད་བྱེད་ཡས་ཀྱི་ནུས་པ་མཐུན་རྐྱེན་ཚོ་ཡོད་མ་རེད། ཡིན་ནའི་ད་ལྟ་རྒྱབ་བཤིག་རྒྱབ་བྱས་བལྟས་དུས་ཊི་བི་གིས་མང་པོ་ཞེ་པོ་ཅིག་གྲོངས་ཡོད་རེད། ད་དེ་དུས་སྐབས་སུ་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཊི་བི་ཁྱབ་ཡ་འབྱོར་བ་དེ་འདུག་སེ་བྱས་བྱས་འགོ་བཙུགས་པ་རེད་ད། དེ་དུས་སྐབས་སུ་དང་པོ་མི་གཅིག་ལ་ན་གཉིས་ལ་ན་གསུམ་ལ་ན་དེ་ནས་སྨན་ཁང་ལ་ཡ་འགྲོ་ཡ་གི་གོ་སྐབས་ཚོ་མེད་པ་བྱས། མཐུན་རྐྱེན་མེད་པ་བྱས། དཔལ་འབྱོར་གནས་སྟངས་སྐྱོ་བོ་རེད། ཁ་ལག་ཚོ་སྐྱོ་བོ་རེད། འདུག་སེ་བྱས་བྱས་ང་ཚོའི་སྤྱི་ཚོགས་ནང་ལ་འདུག་སེ་ཊི་བི་གི་འབུ་སྲིན་དེ་འདུག་སེ་ཁྱབ་པ་རེད། ད་ད་ལྟའི་ཆ་ལ་ཡ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཊི་བི་གི་འབུ་སྲིན་གྱི་མཛོད་འབྱོར་བ་དེ་ཆེན་པོ་ཞིག་ཆགས་བསྡད་ཤག་མི་ཚང་མ་ཡིན་གཅིག་མིན་གཅིག་ཊི་བི་ན་དགོས་ཀྱི་ཡོད་མ་རེད། ཁྱེད་རང་ལ་ཊི་བི་ན་ཚ་འདུག་ལབ་དགོས་མ་རེད། ང་ལ་ཊི་བི་ན་ཚ་འདུག་ལབ་དགོས་མ་རེད། ད་ཡིན་ནའི་ང་ཚོ་ཚང་མ་བོད་པའི་སྤྱི་ཚོགས་ནང་ལ་ཡོད་བྱས་རྒྱ་གར་ནང་ལ་ཡོད་དུས་ཙམ་པ་ང་ཚོའི་གི་གློ་བའི་ནང་ལོགས་ལ་ཡ་ཊི་བི་འབུ་སྲིན་དེ་ཏན་ཏན་ཡོད་སྲིད་ཀྱི་རེད། ང་འདྲ་བོ་བྱས་པ་ཡིན་ན་སྨན་ཁང་ནང་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ཆུ་ཚོད་24་ཊི་བི་ནད་པ་མཉམ་དུ་ལྟ་བསྡད་ཀྱི་ཡོད་རེད། ངའི་གི་གློ་བའི་གི་ཆ་ཤས་གཅིག་ལ་ཡ་ཊི་བི་འབུ་སྲིན་དེ་ཏན་ཏན་ཡོད་རེད། ད་ལྟ་ང་ཊི་བི་ན་གི་ཡོད་རེད་པས། ང་ཊི་བི་ན་གི་ཡོད་མ་རེད། ཡིན་པ་ཡིན་ནའི་གལ་སྲིད་འདས་པའི་ལོ་མང་པོ་ཞིག་ནང་ལོགས་གལ་སྲིད་ངའི་གཟུགས་པོ་ཞེ་པོ་སྐྱོ་རུ་ཕྱིན་དེ་འདྲ་བྱས་པ་ཡིན་ན་ང་ཊི་བི་ཡ་ན་སྲིད་ཀྱི་རེད་བ། བྱས་ཙང་དེ་འདྲའི་གི་མཛོད་གཅིག་ཆེན་པོ་ཆགས་བསྡད་ཡོད་རེད། གཉིས་པ་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཕལ་ཆེ་བ་སློབ་གྲྭ་ཁག་ཡིན་པ་ཡིན་ན་རེད། མཉམ་རུབ་བྱས་བྱས་བསྡད་བསྡད་ཀྱི་ཡོད་རེད། ཁྱུ་ཁྱུ་བྱས་བྱས་བསྡད་ཀྱི་ཡོད་རེད། ཁྱིམ་ཚང་གཅིག་ནང་ལོགས་ལ་ཡིན་པ་ཡིན་ན་སློབ་གྲྭ་དེ་བ་ལ་ཡ་བུ་མང་པོ་ཞེ་པོ་ཅིག་མཉམ་དུ་བསྡད། ཨ་ནི་སྔོན་མ་ཁྱིམ་ཚང་རྙིང་པ་ཚོ་སྒེའུ་ཁུང་ཆུང་ཆུང་ཞེ་པོ་ཡོད་རེད། ཨ་ནི་ཁང་པ་ཚོ་དམའ་བོ་ཡོད་རེད། ཉི་མ་སླེབས་ས་ཡག་པོ་མེད་དུས་ཙམ་པ་འདི་ཚང་མ་ཊི་བི་གི་ཁོ་ཕར་ཚུར་ལ་ཡ་ཊི་བི་ན་ཚ་ནས་འགོས་ཡ་གི་ཁོར་ཡུག་དང་མ་སོང་ན་བསྐྲུན་ཡོང་གི་འདུག་སྒེའུ་ཁུང་ཚོ་ག་ཚོད་ཆེ་ཡ་ཆེ། ཉི་མ་སླེབས་ས་ཡག་ག་ཆེ། ཁོ་ནང་ལ་ཡ་ཐོག་ཁ་མཐོ་བ་ཡོད་པ་ཡིན་ན་དེ་གམ་གྱི་ཊི་བི་གི་འགོས་ཡ་གི་ཉེན་ཁ་དེ་ཉུང་བ་ཡོང་གི་འདུག་བྱས་ཙང་འདི་ད་ཕྱིས་སུ་ཁང་པ་རྒྱབ་མཁན་ཡིན་ན་རེད། སློབ་གྲྭ་ཁག་ཏུ་ལ་ཡ་བསམ་བློ་བཏང་དགོས་ཡ་གཅིག་རེད་ཤག་གཞན་དག་གཅིག་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཊི་བི་མང་པོ་ཡོང་དགོས་ཡ་རྒྱུ་མཚན་དེ་འདི་རེད་ཤག་ང་ཚོའི་མི་འབོར་དེ་འགྲོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ཡར་མར་ཞེ་པོ་འགྲོ་དགོས་ངེས་ཀྱི་ད་མི་འབོར་ཅིག་ཆགས་བསྡད་ཡོད་རེད། དེ་གནས་སྟངས་ཀྱིས་ཆགས་བསྡད་ཡོད་རེད་ད། བཙན་བྱོལ་གྱི་གནས་སྟངས་ཅིག་རེད། ཁོ་ཁ་ལག་འཚོལ་དགོས་ཀྱི་ཡོད་རེད། ཁང་པ་འཚོལ་དགོས་ཀྱི་ཡོད་རེད། མཚམས་མཚམས་RC་དང་དེ་འདྲའི་ཤོག་གུ་དེ་འདྲ་ཅིག་འགྲོ་འགྲོ་བར་ད་རྡ་རམ་ས་ལ་དང་ལྡི་ལི་ཆ་བཞག་ད། ཁོ་བྷས་ག་ཚོད་འགྲོ་གི་འདུག་ཉི་མ་གཅིག་ལ་ཡ་བྷས་10་15་དེ་འདྲ་འགྲོ་གི་ཡོད་རེད། ཏག་ཏག་ང་ཚོ་བོད་པ་རེད། དེ་འདྲའི་ཅིག་ཡར་མར་ཤུགས་ཆེན་པོ་ཅིག་འགྲོ་ཤུགས་ཡོད་དུས་ཊི་བི་ནད་གཞི་དེ་ག་ཚོད་ཀྱི་འགྲོ་ཤུགས་ཆེ་གི་མི་འབོར་ལ་ཡ་བཀག་ཡག་གི་ཁག་པོ་འདུག་དེ། སྨན་ནད་པ་ཅིག་ཡིན་པ་ཡིན་ན་སྨན་ཆད་ཡག་གི་ཉེན་ཁ་ཤུགས་ཆེ། དགུན་ཁ་དུ་བ་ལ་ཡིན་པ་ཡིན་ན་བྷས་སོ་སོ་ཚང་མ་རྒྱབ་བྱས་འགྲོ་གི་ཡོད་རེད། འདི་ནང་ལོགས་ལ་ནད་པ་གཉིས་སུ་ཅིག་ཡོད་པ་ཡིན་ན་མི་མང་པོ་ཅིག་ལ་འགོས་ཡག་གི་ཉེན་ཁ་འདུག་ཆགས། བྱས་ཙང་ཁྱུ་ཁྱུ་བསྡད་ཡ་དེ་གཅིག་གནད་འགག་རེད་ཤག་ད་བྱས་ཙང་རྒྱུ་མཚན་གཙོ་བོ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ད། ད་དེ་སོང་ཙང་ཡང་ད་ལྟ་ཊི་བི་ན་ཚའི་ནང་ལོགས་ནས་ཡང་ཅིག་MDR་ཟེར་གྱི་ནས་ཡང་ཅིག་ན་ཚ་གསར་པ་དེ་འདྲ་ཐོན་ཡོང་གི་ཡོད་ས་རེད། ད་ཅི་ད་རེད་རེད་རེད། དེ་ཚོ་ག་འདྲ་རེད་ཟེར་ན་འདི་ན་ཚ་གསར་པ་འདི། རེད། ད་འདི་ཁོ་དྲི་བ་ཡག་པོ་ཞུ་འདུག་གནང་ཡ་ལ་འདི། ད་ཁོ་སྤྱི་བཏང་ད་ལྟ་བར་དུ་འདུག་བལྟས་ཡོང་དུས་ཙམ་པ་ཊི་བི་གི་དཀའ་ངལ་དེ་སྔོན་མ་རྩིས་རྒྱག་པ་ཡིན་ན་ང་ཚོ་དྲག་རུ་ཤུགས་ཕྱིན་ཡོད་རེད། ད་ཡིན་པ་ཡིན་ནའི་བློ་འཚབ་ཆེ་ཡ་ཅིག་ག་རེ་འདུག་ལབ་དུས། ང་ཚོའི་བཙན་བྱོལ་གཅིག་པུ་སྤྱི་ཚོགས་གཅིག་པུ་ཅིག་མ་རེད། འཛམ་གླིང་ཆ་ཚང་ནང་ལོགས་ལ་ཡ་ཛ་དྲག་གི་ཊི་བི་ཅིག་སླེབས་བསྡད་ཡོད། དེའི་ཛ་དྲག་གི་ཊི་བི་དེ་མིང་ལ་ཡ་MDR ཊི་བི་ཟེར་ལབ་འདུག་བ། Multi Drug Resistant TB། ཁོ་ཚིག་དེ་ཕར་ཐད་ཀར་བོད་སྐད་ལ་ཡ་བསྒྱུར་ཡོང་བ་ཡིན་ན་སྨན་མང་པོ་ཅིག་ཁོ་མ་འཕྲོད་མཁན། སྨན་མང་པོ་ཅིག་མ་སྲུང་མཁན་ཊི་བི། ད་ཊི་བི་འབུ་དེ་སྨན་ནམ་རྒྱུན་གྱི་ཊི་བི་སྨན་ཚོ་ཕན་གྱི་ཡོད་མ་རེད། ད་དོན་དག་རྡོག་རྡོག་དེ། ཁོ་དེ་ལ་ཡ་སྨན་རྦད་ཁ་ཕྱོགས་ལོགས་ཀ་བཏང་དགོས་འདུག་ན་ཚ་འདི་ད་སྤྱི་བཏང་གི་ན་ཚ་ད་ནད་རྟགས་དེ་ཚོ་ཚང་མ་གཅིག་པ་ཡིན་ན་ག་འདྲ་ཡིན་ན་ཡང་ཁོ། དེ་ནད་རྟགས་དེ་ནམ་རྒྱུན་ཊི་བི་ནད་གཞི་དང་ནད་རྟགས་གཅིག་པ་གཅིག་རྐྱང་རེད། ཁོ་གློ་རྒྱབ་ཡ། གཟུགས་པོའི་ལྗིད་ཚད་ཆག་ཡ། ཨ་ནི་མཚན་ལ་ཚ་བ་འབར་ཡ། ཁ་ལག་དང་ག་ལ་ཤ་སྐམ་རུ་ཕྱིན། ནམ་རྒྱུན་ནད་རྟགས་གཅིག་པ། མི་ཁ་ཤས་ལ་ནད་རྟགས་ཁྱོན་ནས་མེད་མཁན་དེ་འདྲ་ཡོང་གི་འདུག་MDR TB། དེ་དངོས་གནས་ཀྱི་སེམས་འཚབ་བྱེད་དགོས་ཡ་ཅིག་རེད་ཤག་ག་རེ་བྱས་ན་ད་དམིགས་བསལ་གྱི་ད་ལྟ་ཡོང་དགོས་ཡ་ང་ཚོ་ལ་ཡ་དེ་སྨན་ཁང་ལ་ཡ་ཡོང་དགོས་ཡ་རྒྱུ་མཚན་གཅིག་ང་ཚོ་ད་ལྟ་ཁོ་སློབ་གྲྭ་ཁག་དང་ད་ལས་བྱེད་དང་དེ་འདྲས་འཛུལ་དུས་ཙམ་པ་ཚང་མ་ལ་ཡ་ད་ལྟ་འཕྲོད་བསྟེན་གྱི་སེ་ཊི་ཕི་ཀེ་ཊི་ཅིག་ལེན་དགོས་ཀྱི་ཡོད་རེད་པ། ཧེལ་དེའི་སྐབས་སུ་གློག་པར་བརྒྱབ་དུས་ཁ་ཤས་ནད་རྟགས་ཁྱོན་ནས་མེད་པ་བྱས་གློག་པར་ནང་ལོགས་ལ་ཡ་སྐྱོན་དེ་འདྲ་ཐོན། དེ་ནས་བརྟག་དཔྱད་བྱེད་དུས་ཊི་བི་མཚམས་མཚམས་ཛ་དྲག་ཊི་བི་ཐོན་ཡོང་གི། གཞན་དག་ཅིག་ཡོང་ཡ་དེ། ད་ལྟ་ད་ང་ཚོ་བོད་པའི་མི་རིགས་ཁོ་རང་ཡར་མར་ཕྱི་རྒྱལ་ལ་ཡར་མང་པོ་ཞིག་འགྲོ་གི་ཡོད་རེད། ཨེམ་བྷ་སི་དེ་འདྲས་ནས་བརྟག་དཔྱད་བྱེད་ག་བཏང་གི་འདུག་བ། ཨི་མི་གྷི་རེ་ཤན་འགྲོ་དུས། དེའི་བརྟག་དཔྱད་བྱེད་ག་བཏང་དུས་ཙམ་པ་མང་པོ་ཅིག་ཊི་བི་ཐོན། ཡང་སྨན་ཁང་སྨན་ཟ་ག་དེ་ལ་ཡོང་གི་ཡོད། ཁོ་ཚོ་ལ་ནད་རྟགས་ཞེ་དྲག་ཡོད་མ་རེད་མང་པོ་ཅིག་ལ། ད་དེ་འདྲས་བྱས་ཅིག་འགོས་ཡ་གི་ཉེན་ཁ་དེ་ཤུགས་ཆེན་པོ་ཆགས་འགྲོ་གི་འདུག་བ། བྱས་ཙང་MDR TB དེ་ཁོ་དཀའ་ངལ་ཞིག་ཏན་ཏན་རེད་ཤག་ད་དེའི་ནང་ལོགས་ནས། ད་ལྟ་MDR TB་བྱུང་རོགས། ད་དེ་དཔེ་ཆ་བཞག་ན་ད་ཊི་བི་ལ་ཡང་རིམ་པ་འདྲ་མི་འདྲ་འདུག་ད་རིམ་པ་དང་པོ། རིམ་པ་གཉིས་པ། རེད། རིམ་པ་གསུམ་པ་བྱས་ནས་ཡང་MDR་ལ་སླེབས་ཡོད་ན་ཡང་ཁོ་ཁ་ཐུག་ཁོ་རང་MDR་དེ་འདྲ་ཆགས་འགྲོ་གི་ཡོད་ན་ག་འདྲས། བྱས་ཙང་ད་འདི་འདུག་སེ་རེད། ཐོག་སྔོན་མ་ཡིན་པ་ཡིན་ན་MDR TB་དེ་ཡོད་མ་རེད་འཛམ་གླིང་ནང་ལོགས་ལ་ཡ། MDR TB་དེ་ཁོ་སྔོན་མ་ཡིན་ན་ཊི་བི་ནམ་རྒྱུན་ཊི་བི་རང་རེད། ཁོ་MDR TB་དེ་ག་འདྲས་བྱུང་རེད་ལབ་དུས་ཙམ་པ་ནམ་རྒྱུན་གྱི་ཊི་བི་འབྱོར་བ་དེ་ལ་ཡ་སྨན་བཅོས་ཡག་པོ་མ་བྱས་པ་བྱས། ཡང་མིན་ན་ནད་པ་ཁོ་རང་གི་སྨན་ཆད་པ་བྱེད། དེ་འདྲས་བྱེད་དུས་ཙམ་པ་ཊི་བི་གི་འབུ་སྲིན་དེ་ངར་ཆེ་རུ་ཕྱིན་པ་རེད་ད། ཁོ་འབུ་སྲིན་དེ་ཤུགས་ཆེ་རུ་ཕྱིན་པ་རེད། ནམ་རྒྱུན་ཊི་བི་འབུ་སྲིན་དེ། བྱས་ཙང་འདིའི་འབུ་སྲིན་དེ་ཤུགས་ཆེ་རུ་ཕྱིན་བྱས་ཨ་ནི་འདི་ནས་ད་ཁོ་ནམ་རྒྱུན་གྱི་སྨན་དེ་མ་བཟོ་བ་བྱས་ཨ་ནི་MDR་དུ་ཆགས་པ་རེད་བ། ད་MDR་ཆགས་ཡ་ལ་ཡ་རྒྱུ་རྐྱེན་མང་པོ་ཡོད་རེད། གཅིག་དེ་ནད་པས་ཀྱི་གལ་སྲིད་ནམ་རྒྱུན་ཊི་བི་ན་བ་བྱས་དེ་ནས་སྨན་ཏག་ཏག་མ་ཟས་པ་ཡིན་ན་ག་ལེ་ག་ལེ་འབུ་སྲིན་དེ་གི་ངར་དང་མ་སོང་ན་ཆེ་རུ་ཕྱིན་བྱས་MDR་ཆགས་ཡ་ཉེན་ཁ་གཅིག་ཡོད་རེད། གཞན་དག་གཅིག་དེ་ཊི་བི་ན་བ་བྱས་དེང་སང་མང་པོ་ཅིག་སྒེར་གྱི་སྨན་ཁང་དེ་འདྲ་ལ་འགྲོ་གི་འདུག་ལྡི་ལི་དུ་བ་ལ་ཡ། སྒེར་གྱི་སྨན་ཁང་ཚོ་ག་རེ་བྱེད་ཀྱི་འདུག་ལབ་དུས་ཁོ་ཚོའི་དམིགས་ཡུལ་དེ་དངུལ་བཟོ་ཡ་དམིགས་ཡུལ་རེད། བྱས་ཙང་སྨན་ཉི་མ་ཁ་ཤས་ཤིག་སྤྲད་ཡང་ཚུར་ཤོག་ལབ། ཡང་སྨན་ཉི་མ་ཁ་ཤས་ཤིག་སྤྲད་ཡང་བཀོད་དང་དངུལ་ཞིག་ལེན་འདུག་བྱས་བྱས་སྨན་བཅོས་དེ་ཡག་པོ་མ་བྱུང་བ་བྱས་སྨན་བཅོས་ཆད་ཡ་དང་ཨ་ནི་སྨན་ཏག་ཏག་བཏང་མ་ཐུབ་པ་བྱས་ཨ་ནི་སྨན་ནོར་འཁྱོག་དེ་འདྲ་བཏང་ན་ཡང་MDR་ཆགས་ཡ་གི་ཉེན་ཁ་གཅིག་འདུག་ད་གཞན་དག་གཅིག་དེ་བློ་འཚབ་ཆེ་ཤོས་གཅིག་དེ་ང་ཚོ་སློབ་གྲྭ་ཁག་ཁ་ཤས་ཅིག་ལ་ཡ་ད་ལྟ་དཀའ་ངལ་འཕྲད་སོང་སྟེ་MDR་ཊི་བི་ཁོ་རང་རྦད་ཁྱབ་བྱས། དེ་གལ་སྲིད་མི་གཅིག་MDR་ཊི་བི་ན་གི་ཡོད་པ་ཡིན་ན། ཁོའི་རྩ་ནས་མི་གཞན་དག་ཅིག་ཊི་བི་ན་ཚ་དེ་འགོས་ན་ཤར་རྒྱག་MDR་ཊི་བི་འགོས་ཡོང་གི་རེད་ད། ག་རེ་བྱས་ན་ཁོ་རང་གི་འབུ་འབྱོར་བ་འདི་དངོས་གནས་སྨན་མང་པོ་ཅིག་ལ་འཕྲོད་ཀྱི་ཡོད་མ་རེད། བྱས་ཙང་འདི་འབུ་ད་ག་རང་ཕར་ཕྱོགས་ལ་འགོས་དུས་དང་པོ་ཁོ་རང་ན་དུས་ཙམ་པ་MDR་ཊི་བི་རེད། ཁོ་དང་པོ་ཁོ་རང་ནས་རུ་བཞི་པའི་ཊི་བི་ན་ཚ་རེད། MDR་དེ་རུ་བཞི་པའི་ཊི་བི་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ཤར་རྒྱག་ཁོ་རང་རུ་བཞི་པའི་ཊི་བི་ན་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོས་ད་ཁོ་དེའི་MDR་ཊི་བི་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཡར་སླེབས་ཡོང་གི་འདུག་ང་ཚོའི་ནད་པ་མང་པོ་ཡོད་རེད། ཁོ་དཀའ་ངལ་ཅིག་རེད་ཤག་ད་ཁོ་འདིའི་ནང་ལོགས་ནས་ནམ་རྒྱུན་ཊི་བི་དེ་ཚོ་ཡིན་ན་ཟླ་བ་6་སྨན་ཟས་བྱས་དྲག་འགྲོ་གི་ཡོད་རེད། MDR་ཊི་བི་དེ་ཁོ་ཉུང་མཐའ་ལ་ཡ་ལོ་2་དེ་སྨན་ཟ་དགོས་འདུག་ཨ་ནི་སྨན་གྱི་ནུས་པ་ཐོན་ཡ་དེ་ཉུང་ང་འདུག་སྨན་ཚོ་ཟུར་ཕོག་ཤུགས་ཆེ་ཡ་འདུག་ཨ་ནི་དེའི་མཉམ་དུ་ཁོ་ནད་པ་གཅིག་ལ་ཡ་སྨན་བཅོས་བྱེད་ཡ་གི་འགྲོ་སོང་སྒོར་མོ་200,000་དང་500,000་དེ་འདྲ་སླེབས་འགྲོ་འདུག་ད་སྒོར་མོ་500,000་དེ་འདྲ་ནད་པ་གཅིག་གི་སྦ་ཀི་ནང་ལ་བཏང་ལབ་དུས་ཙམ་པ་ད་ག་འདྲས་བཏང་བ་བསམ་བཏང་ཡ་རེད་བ་ད། ང་ཚོ་ཨེམ་ཆི་ཅིག་ཡིན་པ་ཡིན་ནའི་ནད་པ་ལ་སྨན་བཅོས་བྱེད་གར་འགྲོ་དུས་ཙམ་པ་MDR་ཊི་བི་སྨན་བཅོས་བྱེད་གར་འགྲོ་དུས་དངོས་གནས་སེམས་འཚབ་ག་རེ་རེད། ད་དངུལ་དེ་ག་འདྲས་ཐབས་ཤེས་བྱེད་དགོས་རེད། སྨན་བཅོས་བྱེད་ཡ་དེ་ཡོད་མ་རེད་ད། དང་པོ་དངུལ་ག་འདྲས་བྱེད་ཀྱི་ཡིན་པས། ད་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱིས་ཕྱེད་ཆག་ཅིག་གནང་བསྡད་ཡོད་རེད། བདེ་ལེགས་སྨན་ཁང་གིས་ཕྱེད་ཆག་ཅིག་གནང་བསྡད་ཡོད་རེད། ཡིན་ནའི་ཁོ་ནད་པ་གིས་གང་ལ་གང་འཚམ་ཅིག་སྒྲུབ་དགོས་ཁེལ་གྱི་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ང་ཚོའི་སྤྱི་ཚོགས་ལ་དཀའ་ངལ་ཅིག་རེད་ཤག་དེ། བྱས་ཙང་ད་གཞུང་གི་ད་སྲིད་ཇུས་རེད། ད་ནམ་རྒྱུན་ནས་ད་ཅིག་བཤད་སྲོལ་ལ་ཡ་ཅིག་བཅོས་ཐབས་ལས་སྔོན་འགོག་དེ་གལ་ཆེ་རེད་ཟེར་ང་ཚོ་ད་ནམ་བཤད་སྲོལ་ཡོད། བྱས་ཙང་ད་ཊི་བི་དེ་དང་འབྲེལ་བའི་ཐོག་ནས་ཅིག་མང་ཚོགས་ངོས་ནས་ཅིག་སྔོན་འགོག་ག་རེ་ག་རེ་གནང་ཡོད་ན། རེད། ད་དེ་ངེད་ཀྱི་རྟག་པར་ང་རང་དྲན་བསྡད་འབྱོར་བ། ད་ལྟ་ནད་གཞི་རིགས་ཁ་ཤས་འབྱོར་ད་ཊི་བི་ནད་གཞི་སོགས་རུ་ད་ཧེ་པ་ཊའི་ཊིས་བི་ལབ་ཡ་སོགས་རུ་ད་HIV་ལབ་ཡ་སོགས་རུ་སྤྱི་བཏང་གི་སྤྱི་ཚོགས་ཀྱི་དཀའ་ངལ་རེད་བ། དེ་ཚོ་ཐུན་མོང་གི་ནད་གཞི་སོགས་རུ་ཆགས་བསྡད་ཡོད་རེད། དེ་ཚོ་ལ་ཡ་སྔོན་འགོག་གལ་ཆེ་ཤོས་ཤོར་ད་སྔོན་འགོག་ལབ་ན་རེད། ཁོ་ཐབས་ལམ་གལ་ཆེ་ཤོས་དེ་མི་མང་སློབ་སྦྱོང་སྤྲད་དེ་རེད་ཤག་སྤྱི་ཚོགས་ཀྱི་དཀའ་ངལ་དེ་ཁོ་སྤྱི་ཚོགས་ལ་ཡ་སློབ་སྦྱོང་སྤྲད་བྱས་དཀའ་ངལ་སེལ་ཐུབ་རེད་དེ། ཨེམ་ཆི་གཅིག་གིས་སྨན་བཅོས་ཡག་པོ་བྱས་བྱས་འདི་དཀའ་ངལ་དེ་ང་ཚོ་སེལ་ཐུབ་མ་རེད། དེ་རིང་ངས་ཊི་བི་ནད་པ་ཅིག་ལ་ཡ་སྨན་བཅོས་བྱས་པ་ཡིན་ན་སང་ཉིན་གཞན་དག་ཅིག་སླེབས་ཀྱི་རེད། བྱས་ཙང་སྤྱི་ཚོགས་ལ་ཡ་ཁོ་སློབ་སྦྱོང་ན་ཚ་དེ་ག་འདྲས་དགོས་ཀྱི་ཡོད་མེད་མི་མང་ལ་ཡང་འགན་ཅིག་སྤྲད། ཨ་ནི་ཁོ་སྔོན་འགོག་ག་འདྲས་བྱེད་དགོས་ཀྱི་ཡོད་མེད་འབྱོར་བ་དེ་སྤྱི་ཚོགས་སློབ་སྦྱོང་སྤྲད་ཡ་དེ་གལ་ཆེ་ཤོས་གཅིག་དེ་རེད་ཤག་གཉིས་པ་དེ་ད་དེའི་ནད་གཞི་དང་འབྲེལ་བའི་ཐོག་ནས་སྔོན་འགོག་ཐད་ཀར་ནས་སྔོན་འགོག་ག་འདྲས་བྱེད་ཐུབ་ཀྱི་རེད་ལབ་པ་ཡིན་ན། ཁོ་ནད་པ་ཅིག་ཡོད་པ་ཡིན་ན་ཁོ་རང་ལ་ཡང་འགན་ཁ་ཤས་ཡོད་རེད། ཁ་རས་ཚོ་ཏག་ཏག་གྱོན་དགོས་ཀྱི་ཡོད་རེད། ཨེམ་ཆི་གིས་ག་རེ་བྱེད་ལབ་པ་ཚོ་ཏག་ཏག་བྱེད་དགོས་ཀྱི་ཡོད་རེད། སོ་སོའི་གི་ཁོར་ཡུག་ལ་ཡོད་པའི་སོ་སོའི་གཉེན་ཉེ་ཚན་སྤུན་སྤུན་ཀྱག་གྲོགས་པོ་གྲོགས་མོ་དེ་ཚོ་མཉམ་དུ་ཉེ་ཆར་གཤིབ་ཡོད་ན་ཁོ་ཚོ་ཚང་མ་ལ་ཡང་ལན་སྤྲད་བྱས་ང་ཊི་བི་ན་སོང་ཨ། ཁྱེད་རང་ཚོ་སྨན་ཁང་ལ་ཡང་བརྟག་དཔྱད་བྱེད་ག་ཡིན་གཅིག་མིན་གཅིག་ཕྱིན་ཨ། ཞེས་ལབ་ཡ་དེ་གལ་ཆེན་པོ་རེད། ཁོ་ཊི་བི་ནད་གཞི་དེ་དྲག་ཡ་ཡོད་རེད། ཁོ་དེ་ན་བྱས་སྤམ་ཤོར་དགོས་ཡ་དང་ངོ་ཚ་དགོས་ཡ་དེ་འདྲ་ཁྱོན་ནས་ཡོད་མ་རེད། བྱས་ཙང་འདི་འགན་གཅིག་ཡོད་རེད། གཉིས་པ་དེ་རེད། གཞན་དག་གཅིག་དེ་ང་ཚོ་ནད་པ་མང་པོ་ཅིག་ལ་ཡ་སྔོན་མ་ང་ཚོའི་དེ་ཡོད། དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན་བུ་མོ་ཅིག་ནད་པ་རེད་སྔོན་མ། ཁོ་རང་ནད་ཁོ་རང་ལ་ཡ་ནད་ཡོད་ཡོང་མཁན་ཨ་མ་ལགས་ཅིག་ཡོད་རེད། བྱས་ཙང་ད་ཁོ་རང་MDR་ཊི་བི་ན་དེ་ནས་ཁོ་ཨ་མ་ལགས་དེ་ནད་ཡོད་རྒྱུ་ཨ་མ་ལགས་དེ་ནད་ཡོད་རྒྱུ་ང་ཚོས་ག་དུས་ནས་བཤད་བསྡད་ཡོད། ད་སྔོན་འགོག་ཡག་པོ་བྱེད། སྔོན་འགོག་ཡག་པོ་བྱེད། སྔོན་འགོག་ཡག་པོ་བྱེད། ད་ག་འདྲ་ད་ཁོ་འདུག་འདུག་བྱས་བྱས་ཁ་ལས་གོན་ད་ཚོ་རྟག་པར་ཡོང་གི་མི་འདུག་བ། དེ་ཚོ་ཏག་ཏག་བྱེད་མ་ཐུབ་དུས་མཐའ་མའི་ཐག་གཅོད་དེ་ག་ཚོད་ཨ་མ་ལགས་མོ་རང་ན། འདུག་བྱས་བྱས་གཅིག་གཅིག་དགོས་ཤིང་ནང་མི་ཆ་ཚང་ན་མཁན་དེ་ནས་མང་པོ་ཡོད་རེད། དེ་ནས་དཔེ་མཚོན་དེ་རེད། ང་ས་ཆ་ཁག་ཁ་ཤས་ཅིག་ལ་ཡ་འགྲོ་དུས་ཙམ་པ་ཁོ་ནང་མི་ཆ་ཚང་ཊི་བི་ན་བྱས་ཁོ་ཊི་བི་ཏག་ཏག་བཟོ་མཁན་དེ་འདྲ་ཡོད་རེད། ད་དེ་འདྲ་བྱེད་དུས་ཙམ་པ། སྤུན་ཀྱག་ཡིན་པ་ཡིན་ནའི་ཁོ་སྤུན་ཀྱག་རེད་འགྲིག་གི་ཡོད་རེད། ཡིན་ནའི་ད་ནི་འདི་ང་ཚོ་ན་ཚའི་སྒང་ལ་ཡ་སྐད་ཆ་བཤད་ཀྱི་ཡོད་རེད། སྔོན་འགོག་བྱེད། སེམས་པ་ཕམ་གི་མ་རེད། ཕར་ཕྱོགས་དེ། ཕར་ཕྱོགས་དེ་གི་མགོ་ཚོས་དགོས་ཀྱི་ཡོད་རེད། ད་དུང་ཚང་མ་ང་ཚོ་གཙང་མ་ཡག་པོ་བྱས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གཞན་དག་གཅིག་དེ་ནད་པ་ཚོས་སྨན་དུས་ཚོད་ཏག་ཏག་ལ་ཡ་ཟ་ཡ་དེ་གལ་ཆེན་པོ་རེད་ཤག་སྨན་དེ་དུས་ཚོད་ལ་ཡ་ཡག་པོ་མ་ཟ་བ་ཡིན་ན་སོ་སོ་ལ་ཡ་ཕུང་ཡ་དེ་ཨ་ཅང་ཅང་། དེའི་མཉམ་དུ་སྤྱི་ཚོགས་ཕུང་གི་འདུག་སོ་སོ་མ་དྲག་དུས་ཙམ་པ་ག་རེ་བྱེད་ཀྱི་རེད། བསྡད་ས་དེ་ང་ཚོའི་སྤྱི་ཚོགས་ནང་ལ་བསྡད་ཀྱི་ཡོད་རེད། སྐད་ཆ་བཤད་ས་དེ་ང་ཚོ་བོད་པ་གཞན་དག་ཅིག་ལ་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་དེ་མི་གཞན་དག་ཅིག་ལ་ན་ཚ་དེ་འགོས་ཡོང་གི་འདུག་འདུག་སེ་བྱས་བྱས་སྤྱི་ཚོགས་ནང་ན་ཚ་དེ་རྩ་མེད་བཏང་ཐུབ་ཡ་དེ་ཁག་པོ་ཆགས་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲས་ཀྱི་ཐོག་ནས་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་དེ་ཚོ་སྔོན་འགོག་གི་ཁག་ཁ་ཤས་ཅིག་རེད། ད་གཞན་དག་ཅིག་ཉེ་བའི་ཆར་ལ་ཡ་ད་ལྟ་ང་ཚོའི་MDR་TB ནད་གཞི་འབྱོར་བ་དེའི་སྒང་ལ་ཡ་ལས་འགུལ་ཁག་མང་པོ་ཅིག་སྤེལ་བསྡད་ཀྱི་ཡོད། དམིགས་བསལ་གྱི་ད་ལྟ་ང་ཚོ་འཕྲུལ་ཆས་གསར་པ་ཞིག་སླེབས་ཡོད་རེད་ད། དེའི་འཕྲུལ་ཆས་དེ་གི་མིང་ལ་ཡ་GeneXpert ལབ་ཀྱི་རེད། བྱས་ཙང་དེའི་འཕྲུལ་ཆས་དེ་གི་MDR་TB ན་ཚ་ཡིན་མིན་ཆུ་ཚོད་2་ནང་ལོགས་ལ་ཡ་རྩད་གཅོད་བྱེད་ཐུབ་ཀྱི་ཡོད་རེད། དེའི་འཕྲུལ་ཆས་དེ་ང་ཚོ་ཧི་མ་ཅལ་མངའ་སྡེ་ཆ་ཚང་ནང་ལོགས་ནས་བདེ་ལེགས་སྨན་ཁང་ལ་མ་གཏོགས་ཡོད་མ་རེད། ད་ག་ནང་བཞིན་ང་ཚོའི་སྨན་ཁང་གི་བརྒྱུད་བྱས་བྱས་འཕྲོད་བསྟེན་ལས་ཁུངས་དང་མཉམ་དུ་ང་ཚོ་འབྲེལ་བྱས་ད་ལྟ་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་ལས་གཞི་འདིའི་འོག་ནས་འཕྲུལ་ཆས་གཉིས་རག་འདིའི་ཐེ་བ་གཉིས་རག་ཡོད་རེད། གཅིག་ད་ལྟ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་བཞག་ཡོད་རེད། གཅིག་ད་ལྟ་སྦེལ་ཀོབ་པའི་འཚོ་བྱེད་སྨན་ཁང་ལ་བཞག་ཡོད་རེད། བྱས་ཙང་ང་ཚོའི་སྤྱི་ཚོགས་ལ་ཡ་TB དང་TB ཡིན་པ་དང་MDR་TB ཡིན་པ་གི་བརྟག་དཔྱད་བྱེད་ཡ་གི་འཕྲུལ་ཆས་ཚོ་ཡག་ཐག་ཆོད་ཡོད་རེད། ད་ལྟའི་ཆ་ལ་ཡ། དེ་ཚོ་ང་ཚོ་བོད་པ་ཚོ་ཧ་གོ་བྱས་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་རེད། དེའི་འཕྲུལ་ཆས་ཚོ་གལ་སྲིད་བརྟག་དཔྱད་གཅིག་ཕྱི་ལོགས་ལ་ཡ་བྱས་པ་ཡིན་ན། སྒེར་གྱི་སྨན་ཁང་ཐོག་ལ་ད་ལྟ་བྱེད་དུས་ཙམ་པ་སྟོང་ཕྲག་མང་པོ་ལེན་གྱི་རེད། ང་ཚོ་དེ་ལ་ཡ་རིན་མེད་ཐོག་ནས་བཏང་གི་ཡོད་རེད། TB ནད་གཞི་ཅིག་ཡིན་པ་ཡིན་ན་ཁོ་རང་གི་ཀལ་ཅར་དེ་ཀལ་ཅར་ལབ་དུས་ཙམ་པ་TB ནད་འབུ་དེ་སྨན་ལ་ཡ་འཕྲོད་ཀྱི་འདུག་འཕྲོད་ཀྱི་མི་འདུག་ནད་པ་ཚང་མ་ལ་ཡ་ང་ཚོ་བོམ་བེ་ལ་བཏང་གི་ཡོད་རེད། རིན་མེད་ཐོག་ནས་འགྲོ་གི་ཡོད་རེད། ཕྱི་ལོགས་ལ་སོ་སོས་བྱས་པ་ཡིན་ན་དངུལ་མང་པོ་ཞིག་འགྲོ་གི་རེད། དེ་ཚང་མ་ང་ཚོ་གཞུང་གི་ལས་གཞི་ཅིག་འོག་ནས་འགྲོ་བསྡད་ཀྱི་ཡོད་རེད་བ། ན་ཚ་དེ་བཀག་ཡ་ཆེད་དུ། བྱས་ཙང་དེ་ཚོའི་འཕྲུལ་ཆས་དེ་ཚོ་ཁོ་བེད་སྤྱོད་བཏང་ཡ་ཚོ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཁོ་མཐུན་རྐྱེན་ཡོད་རེད། དེ་བེད་སྤྱོད་ཡག་པོ་བཏང་། ད་ད་ལྟ་ང་ཚོ་དེ་གཞན་དག་ཅིག་དེ་དགའ་ཚོར་ཅིག་ག་རེ་སྐྱེ་གི་འདུག་ལབ་དུས་ཙམ་པ། ད་རྒྱ་གར་གྱིས་ང་ཚོ་ལ་ཡ་ཚུར་ད་ལྟ་བར་དུ་ཁང་པ་གཡར་རེད། གནས་ཚང་གཡར་རེད། རོགས་པ་ཞེ་པོ་བྱས་ཡོད་རེད། ད་ལན་དེ་ང་ཚོའི་GeneXpert དང་མི་ཤིན་དང་དེ་འདྲའི་འབྲེལ་བྱས་བྱས་ང་ཚོའི་གི་ཡུལ་མི་ཚོ་ལ་ཡ་དེའི་འཕྲུལ་ཆས་ཀྱི་མཐུན་རྐྱེན་དེ་ཕར་སྤྲད་བསྡད་ཀྱི་ཡོད། ཧི་མ་ཅལ་མངའ་སྡེ་ནང་ལོགས་ལ་ཡ་ད་ལྟ་ཀང་ར་རྫོང་ཆ་ཚང་གི་མི་ས་ཡ་གཅིག་འདུག་དེ་གི་TB ནད་པ་ཚང་མ་ལ་ཡ་ང་ཚོའི་GeneXpert གི་མཐུན་རྐྱེན་དེ་སྤྲད་བསྡད་ཀྱི་ཡོད། ཨུ་ན་District དེ་ལ་ཡ་མཐུན་རྐྱེན་དེ་སྤྲད་བསྡད་ཀྱི་ཡོད། District མན་ཌི་དེ་ལ་ཡ་མཐུན་རྐྱེན་དེ་ང་ཚོས་ཕར་སྤྲད་བསྡད་ཀྱི་ཡོད། བྱས་ཙང་འདུག་སེ་བྱས་ང་ཚོའི་ད་ལྟ་སྤྱི་བཏང་ཡུལ་མི་ཁོ་རང་ཚོ་གི་ཡུལ་མི་རེད། ཨ་ནི་མཉམ་དུ་ཕ་གིའི་གི་ཨེམ་ཆི་རེད། གཞུང་གི་སྨན་ཁང་རེད། ཚང་མ་མཉམ་དུ་འབྲེལ་བ་བཟོ་ཡག་པོ་ཞེ་པོ་ཆགས་བསྡད་ཡོད་ད་ལྟ། སྤྱིར་བཏང་ད་ན་ཚ་ཕོག་ཟིན་པའི་གི་ད་སྐྱེ་བོ་ཅིག་ཡིན་པར་བྱས་ན། ཁོ་རང་ལ་ཡང་ཅིག་ད་ཁོ་ནད་ལོག་རེད་དུ་མ་རྒྱག་ཡ་དོན་དག་ལ་ཡང་ཅིག་སྔོན་འགོག་འདྲ་བྱེད་དམིགས་བསལ་ཡོད་རེད། འདི་ཡོད་རེད། ཏན་ཏན་ཡོད་རེད། ད་ལྟ་འདིའི་མཉམ་དུ་འདི་དང་འབྲེལ་བྱས་ད་ལྟ་ད་སྔོན་འགོག་དང་མཉམ་དུ་ཐད་ཁོ་སྦྱར་བྱས་བཤད་བཞག་ན་འགྲིག་ས་རེད། TB ན་ཡ་དེ་ག་དུས་ན་གི་རེད་ལབ་དུས་ཙམ་པ་གཟུགས་པོ་སྐྱོ་བོ་ཆགས་དུས་ན་གི་རེད། བྱས་ཙང་གཟུགས་པོ་སྐྱོ་བོ་མ་ཆགས་གོང་ལ་ཡ་སོ་སོ་སྔོན་འགོག་མང་པོ་བྱས་ཡོད་རེད། ལྡི་ལི་ནས་བུ་མོ་མང་པོ་ཅིག་TB ན་ནས་ཡོང་གི་འདུག་དེང་སང་པར་དུ་བ་ཅིག་ལ་ཡ། ག་རེ་བྱས་ན་དུས་ཁོང་ཚོ་call center ལས་ཀ་བྱེད་ཀྱི་འདུག་བ། དེ་འདྲའི་གཞོན་སྐྱེས་མང་པོ་ཅིག་ཨ་ནི་མཚན་ལ་ཡ་གཉིད་མ་རག་ཨ་ནི་ཉི་མའི་གུང་ལ་གཉིད་དེ་ཡག་པོ་མ་ཁུག་ཁ་ལག་དེ་ཏག་ཏག་མ་རག་པ་ཅིག་དེ་འདྲས་བྱས་བྱས་TB ན་ནས་ཡོང་མཁན་དེ་འདྲ་ཡོང་གི་འདུག་ཡང་མིན་ན་ཡང་ད་ལྟ་TB ན་མཁན་མང་པོ་ཅིག་དེ་ད་ལྟ་ལས་མེད་ཚོ་ལ་ཡང་MDR་TB ཤུགས་ཆེ་ཤོས་ཅིག་ལས་མེད་ཚོ་ལ་འདུག་དམིགས་བསལ་གྱི་ད་ལྟ་ལྡི་ལི་དང་དེའི་ཁུལ་དུ་བ་ལ་ཡ་ད་ལྟ་ཁོ་ཉལ་ཐ་འཐེན་མཁན་དེ་འདྲ་ཡོད་རེད་བ། དེ་འདྲས་བྱས་ཨ་ནི་ཁ་ལག་ཚོ་དུས་ཚོད་ལ་ཏག་ཏག་མ་ཟ་མཁན་བྱས་གཟུགས་པོ་སྐྱོ་བོ་དེ་ཚོ་ལ་ཡ་མང་ཤོས་TB ན་ཡོང་གི་འདུག་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་ག་རེ་ཞུ་དགོས་རེད། TB ནད་གཞི་ད་ཅིག་རྩ་མེད་བཟོ་ཡས་ཀྱི་ལས་གཞི་འགྲོ་བཞིན་ཡོད་རེད། རེད་རེད། ད་རྣམ་པ་ཚོས་ཀྱིས་ད་ཅིག་ཞིབ་འཇུག་གནང་བའི་ཐོག་ནས་ཅིག་སྔོན་མ་གི་ད་ལྟ་ལོ་30་གོང་ད་ཅིག་བཙན་བྱོལ་ནས་ཕེབས་ཚར་སྐབས་ཀྱི་གནས་སྟངས་དང་ད་ལྟའི་སྐབས་ཀྱི་གནས་སྟངས་ཐོག་ལ་ཡ་ཡར་རྒྱས་ཀྱི་རྣམ་པ་ཅིག་ཕྱིན་པ་གསལ་པོ་རེད། དེ་ཅིག་ཡར་རྒྱས་ཀྱི་རྣམ་པ་དེ་ཅིག་ང་རང་ཚོས་ཅིག་ཁ་གྲངས་རེ་ཅིག་བཤད་པ་ཅིག་ན་ཅིག་ག་ཚོད་ཟིན་རེད། ཡར་རྒྱས་ཏན་ཏན་ཕྱིན་ཡོད་རེད། ཏན་ཏན་ཡར་རྒྱས་ཕྱིན་ཡོད་རེད། སྔོན་མའི་དུས་ཚོད་ལ་ཡ་ད་ལྟ་ང་ཚོ་བརྒྱ་ཆ་ཏག་ཏག་ཅིག་ད་བཤད་ཐུབ་མ་རེད། དེ་ལས་མི་མང་པོ་ཞེ་པོ་གྲོངས་ཡོད་རེད་ད། དཔེ་མཚོན་ཞུས་པ་ཡིན་ན་ངའི་ཨ་མ་ལགས་ཀྱིས་ལབ་དུས་ངའི་སྤོ་བོ་གྲོངས་རེད། ངས་མཐོང་ཡོད་མ་རེད། ཡིན་ནའི་ག་འདྲས་ཕྱིན་གྲོངས་རེད། ད་ལྟ་ངས་ཕར་སྐད་ཆ་དྲིས་དུས་ཙམ་པ་གློ་ཞེ་པོ་བརྒྱབ། ཨ་ནི་ཁྲག་སྐྱུག་དེ་འདྲས་བྱས་བྱས་ཨ་ནི་ཚ་བ་ཞེ་པོ་འབར། མ་ན་ལི་སྨན་ཁང་ལ་ཡ་ཁྲིད། ཨ་ནི་ཕ་གི་ལ་ཡ་གྲོངས་སོང་ཟེར། ད་ད་ལྟ་ངས་འདུག་རྒྱབ་ལ་བལྟས་དེ་རེད་བ། TB རེད་ཤག་ད་དེ་འདྲས་ཀྱི་ལོ་རྒྱུས་དེ་འདྲས་ང་ཚོ་ཚང་མ་ལ་ཡ་བཤད་ཡོད་རེད། དེ་འདྲས་ན་ཚ་ཏག་ཏག་བཙལ་མ་བྱུང་། ད་དེ་འདྲས་ཐོག་ནས་སྔོན་མ་ཞེ་པོ་གྲོངས་ཡོད་རེད། དེ་དུས་ཙམ་པ་བརྒྱ་ཆ་བཤད་པ་ཡིན་ན་བོད་མི་བཙན་བྱོལ་ནང་ལོགས་ནས་མི་བརྒྱ་ཆ་30་ཅིག་ལ་ཡ་TB ཡོད་རེད་ཟེར་ལབ་ཀྱི་འདུག་བ། སྔོན་མ་སྐབས་སུ་60་70་སྐབས་སུ། དེ་བརྩིས་པ་ཡིན་ན་བརྒྱ་ཆ་30་ལབ་དུས་ཙམ་པ་ད་ཞེ་པོ་རེད་བ། ཁྲི་སྒང་འགྲོ་གི་རེད་བ་ད། བ། བྱས་ཙང་ད་ལྟའི་ཆ་ལ་ཡ་ཁོ་མི་ང་ཚོའི་བཙན་བྱོལ་མི་ཆ་ཚང་ནང་ལོགས་ནས་500་སྒང་ལ་ཡ་སྐད་ཆ་བཤད་དུས་ཙམ་པ་དྲག་སྐྱེད་ཞེ་པོ་ཕྱིན་ཡོད་རེད་ད། གཅིག་དེ་རེད། ད་ཡིན་པ་ཡིན་ན་ང་བློ་འཚབ་གཅིག་དེ་ག་རེ་འདུག་ལབ་དུས་མི་ཚང་མ་ལ་ཡ་བློ་འཚབ་སྐྱེ་དགོས་རེད་བསམ་གྱི་འདུག་ད་ཉེ་བའི་ཆར་ལ་ཡ་ད་ལྟ་འདས་པའི་ལོ་གཅིག་ནང་ལོགས་ལ་ཡ་ང་ཚོ་བོད་ནས་ཚུར་གསར་དུ་འབྱོར་བ་ཚང་མ་ལ་ཡ་TB འདུག་མི་འདུག་བརྟག་དཔྱད་བྱས་པ་ཡིན། དེའི་ནང་ལོགས་ནས་བོད་ནས་ཚུར་འབྱོར་མ་ཐག་དེ་འདྲ་ལ་ཡ་ཊི་བི་ན་ཚ་ཐོན་ཡོང་གི་འདུག་བ། དེའི་གི་ག་རེ་སྟོན་གྱི་འདུག་ལབ་དུས་ཊི་བི་ནད་གཞི་དེ་ང་ཚོ་བཙན་བྱོལ་དེ་གཅིག་པུ་ཞིག་མ་རེད་ཤག་ཁོ་བོད་ནང་ལོགས་ལ་ཊི་བི་དེ་དཀའ་ངལ་ཅིག་རེད་ཤག་འདིའི་སྒང་ལ་ཡ་ངས་འཕར་མ་ཞིབ་འཇུག་དགའ་རོགས་ཅིག་བྱས་ཡིན། ད་ལྟ་རྒྱ་ནག་ཚན་རིག་པ་དེ་འདྲས་ཀྱིས་ཞིབ་འཇུག་བྱས་བྱས་རྒྱལ་སྤྱིའི་ཚགས་ཤོག་ནང་ལོགས་ལ་བཏོན་ཤག་བོད་ཀྱི་ད་ལྟ་ས་ཆ་ས་ཁུལ་ཁ་ཤས་དམིགས་བསལ་ད་ཁམས་ཕྱོགས་དེ་ནས་མར་སླེབས་ཀྱི་འདུག་ད་ལྟ་སི་ཁྲོན་དང་ད་ལྟ་ཡུན་ནན་དང་། ཨ་ནི་ད་ལྟ་ཀྲའར་གྱི་ནང་ལོགས་ལ་ཡ་ད་ལྟ་ང་ཚོ་ལྷ་ས་ཁུལ་དེ་ལ་ཡ་གྲངས་ཀ་དེ་ཏག་ཏག་ཅིག་ཡག་པོ་སྟོན་གྱི་མི་འདུག་དེ་ལས་ཡིན་ནའི་ཉེ་ཆར་གྱི་འདི་ཚོ་ཁོང་ཚོས་ཞིབ་འཇུག་བྱེད་རྒྱུ་འབྱོར་བ་དེའི་ནང་བལྟས་པ་ཡིན་ན་ད་ལྟ་ཊི་བི་བྱས་ཨ་ནི་དེའི་ནང་ནས་དམིགས་བསལ་གྱི་MDR་ཊི་བི་གི་གྲངས་ཀ་མཐོ་ཚད་འབྱོར་བ་ཧང་སང་ཡག་གི་མཐོ་པོ་རེད་ཤག་བ། བྱས་ཙང་འདིའི་དཀའ་ངལ་ཅིག་ཡོད་དུས་ཙམ་པ་ཁོ་དངོས་གནས་སེམས་འཚབ་བྱེད་དགོས་ཅིག་རེད་ཤག་ཨ་ནི་དམིགས་བསལ་གྱི་ཊི་བི་དཀའ་ངལ་དེ་དཀའ་ངལ་ཡིན་པར་ད་ཕ་གིར་ལ་ཡ་སྨན་བཅོས་བྱས་དང་དེ་འདྲས་ཀྱི་མཐུན་རྐྱེན་དེ་ཡག་པོ་མི་འདུག་དེ་ལ་ཡ་ནད་པ་དེ་ནས་མང་པོ་སླེབས་དུས་ཙམ་པ་ངས་དྲི་བ་བཀོད་ཀྱི་ཡོད། ཁྱེད་རང་ཚོ་སྔོན་མ་ཊི་བི་གི་ནད་རྟགས་དེ་ནས་བྱུང་བའི་སོ་ཁ་ཤས་ཀྱིས་ཊི་བི་ཏན་ཏན་ན་ཤག་སྨན་ཁབ་ཟླ་བ་3་དེ་འདྲས་བརྒྱབ་ཡིན་ལབ་འདུག་བ། ཨ་ནི་རྟགས་མཚན་འདི་གློ་མང་པོ་བརྒྱབ་ལུས་པའི་ནང་ཁྲག་ཐོན་དེ་འདྲས་བྱས་ཁབ་ཟླ་བ་3་བརྒྱབ་དུས་ཏན་ཏན་ཊི་བི་རང་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། ཡིན་པ་ཡིན་ནའི་འདིའི་རྗེས་ལ་ག་རེ་བྱས་པས་ལབ་དུས་ཙམ་པ་ཁབ་ཟླ་བ་3་བརྒྱབ་ཨ་ནི་དེ་ནས་མཚམས་བཞག་ཡིན་ལབ་འདུག་ནོར་ཡོད་རེད་འདུག་བྱས་ཙང་འདིས་ག་རེ་སྟོན་གྱི་ཡོད་ཙང་ཊི་བི་སྨན་བཅོས་ན་ཚར་བ་ཡིན་ན་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྨན་བཅོས་བྱེད་སྟངས་དེ་བྱེད་དགོས་ཀྱི་ཡོད་རེད་བ། ཉུང་མཐའ་ལ་ཡ་ཟླ་བ་6་སྨན་ཟ་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཀྱི་སྨན་བཅོས་དེ་ཏག་ཏག་ཅིག་ཡག་པོ་སྤྲད་མ་ཐུབ་དུས་ཨ་ནི་ན་ཚ་ཁྱབ་འགྲོ་གི་འདུག་བ། དེའི་ན་ཚ་ཁྱབ་བྱས་དཀའ་ངལ་གཅིག་ཤུགས་ཆེན་པོ་འཕྲད་ཀྱི་འདུག་ད་གཞན་དག་ཅིག་ཁོ་དཔེ་མཚོན་ཞུ་ང་ཚོ་ནད་པ་དེ་འདྲས་ཡོད། དྲང་པོ་ཞུས་པ་ཡིན་ན་བོད་ནས་ཚུར་སླེབས་མཁན་MDR་ཊི་བི་ན་བྱས་ཕ་གིར་ལ་ཡ་ཁྱོན་ནས་རང་མ་དྲག་བྱས་ང་ཚོ་དེ་ནས་སྨན་བཅོས་བྱེད་མཁན་དེ་འདྲས་ཡོད་བ། སྨན་དེ་འདྲས་ང་ཚོས་བསྐུར་དགོས་ཕ། ཟླ་བ་3་3་བར་དུ་ལ་ཐེངས་མ་གཅིག་གཉིས་ཅིག་ཡོང་མ་ཐུབ་བྱས་བལ་ཡུལ་ལ་ཡོང་བྱས་བལ་ཡུལ་ནས་ཕར་ང་ཚོས་སྨན་བཅོས་བྱས་བྱས་ཁོ་ཀལ་ཅར་ཚོ་བཏང་བྱས་ཡག་པོ་ཞིག་དྲག་ཡོད། ཁོ་ད་ནད་པ་གཅིག་རེད། མི་ཚང་མ་ཡོང་ཐུབ་ཀྱི་མ་རེད་བ། དེ་འདྲས་ད་བོད་ནང་ལོགས་ལ་ཡ་ཕ་གིར་ཁོ་མཐུན་རྐྱེན་དེ་ཡག་པོ་ཞིག་བསྐྲུན་དགོས་ཀྱི་ཡོད་རེད་བ། ད་འདི་ཁོ་ད་བསྐྲུན་མ་བསྐྲུན་ལབ་ཡ་དེ་རྒྱ་ནག་གི་ལག་པ་ལ་ཡ་ཤུགས་ཆེན་པོ་ཞུགས་ཡོད་རེད། ང་ཚོས་ཀྱི་ཞུགས་ཞུགས་བྱེད་ཐུབ་ཡ་མི་འདུག་དེ་ལས་ཡིན་ནའི་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད་ལབ་དུས་ཙམ་པ། ང་ཚོས་ཀྱི་ད་ལྟ་ནམ་རྒྱུན་གྱི་སྤྱོད་ལམ་སྦྱོར་བ། ཊི་བི་མ་ན་ཡག་གི་སྔོན་འགོག་སྦྱོར་བ་འདི་བྱེད་ཐུབ་ཀྱི་རེད་བ། འདི་ག་འདྲས་བྱེད་ཀྱི་ཡིན་པས། ད་གིན་ལབ་པ་ནང་བཞིན་རེད། ཁ་ལག་ཡག་པོ་ཟ། གཟུགས་པོ་བདག་པོ་ཡག་པོ་རྒྱབ། གཅིག་དེ། གཞན་དག་གཅིག་དེ། ཐ་མག་ག་ཚོད་མང་ང་འཐེན་པ་ཡིན་ན་འདི་གམ་གྱི་གཞུག་གུ་ལ་ཡ་ཊི་བི་ན་ཡག་གི་ཉེན་ཁ་དེ་ཤུགས་ཆེ་ཡོང་གི་རེད། ཉེ་བའི་ཆར་ལ་ཡ་ད་ལྟ་ལོ་འདས་པའི་ད་ལོ་འདི་ནང་ལོགས་ལ་ཡ་མི་400་500་ཅིག་ལ་ཡ་ང་ཚོ་དྲི་བ་བཀོད་བྱས་ཐ་མག་འཐེན་གྱི་ཡོད་འཐེན་གྱི་མེད་ཟེར་བྱས་བོད་ནས་ཚུར་གསར་དུ་འབྱོར་བ་རེད། ལོ་12་13་དེ་འདྲའི་ཐ་མག་འཐེན་མཁན་དེ་འདྲ་ཡོང་གི་འདུག་རེད་བ། ད་འདི་རྦད་དེ་རེད་བ། ད་ཁོ་དངངས་འཚབ་སེམས་འཚབ་བྱེད་དགོས་ཡ་ཅིག་རེད་བ། ད་ལོ་12་13་དེ་འདྲའི་ལ་ཡ་ང་ཚོ་བོད་ནས་ཚུར་ཡོང་དུས་ཙམ་པ་ཐ་མག་འཐེན་གྱི་ཡོད་ན་ཕ་གིར་ལ་ཡ་ད་ཁོར་ཡུག་དེ་རྒྱ་མི་གི་ཁོ་ཡག་པོ་ཅིག་མེད་པའི་རྟགས་རེད་བ། ད་དེ་འདྲའི་ཐ་མག་འཐེན་ཡ་གི་གནས་སྟངས་སླེབས་དུས་ཙམ་པ། དེའི་བྱས་བྱས་ང་ཚོ་དྲིལ་བསྒྲགས་དང་དེ་འདྲས་ཀྱི་ཐོག་ནས་ཐ་མག་མ་འཐེན་ཡ་དང་ད་དེ་འདྲས་ཀྱི་སྒང་ལ་ཡ་ཤུགས་རྒྱབ་ཐུབ་པ་ཡིན་ན། ཕ་གི་གི་མི་མང་གི་འཕྲོད་བསྟེན་དང་མི་མང་གི་དེའི་གནས་སྟངས་དང་སློབ་སྦྱོང་གི་གནས་ཚད་དེ་ཡར་རྒྱས་ཕྱིན་པ་ཡིན་ན་སྤྱི་ཚོགས་ཀྱི་ནད་གཞི་མང་པོ་ཅིག་མི་མང་སློབ་སྦྱོང་གནས་ཚད་ཡར་རྒྱས་ཕྱིན་ན་རང་བཞིན་མེད་པ་ཁོ་སེལ་འགྲོ་གི་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ང་ཚོ་ཏན་ཏན་ཅིག་ཤུགས་རྒྱབ་ཡ་ཅིག་ཡོད་རེད་བསམ་གྱི་འདུག་ངས། ད་སྤྱིར་བཏང་སྤྱི་ཡོངས་ཀྱི་བོད་པའི་སྤྱི་ཚོགས་ད་བཙན་བྱོལ་སྤྱི་ཚོགས་ནང་ཆ་བཞག་པ་ཞིག་ན་ད་བདེ་ལེགས་སྨན་ཁང་ད་གཙོ་བོ་ཊི་བི་ནད་གཞི་སྒང་ལ་ཡང་སྨན་བཅོས་བྱེད་སའི་ད་ཅིག་གཙོ་བོ་རུ་ཅིག་ཆགས་ཡོད་རེད། ད་མང་ཚོགས་ངོས་ནས་ཅིག་མཁྱེན་རྟོགས་ཡོང་ཡ་ལ་ཡ་ཅིག་བདེ་ལེགས་སྨན་ཁང་གི་ད་ཅིག་ཊི་བི་ནད་གཞི་ད་དེའི་ཐོག་ལ་ཡ་སྨན་བཅོས་གནང་ཡ་གི་ད་རེད། བརྟག་དཔྱད་བྱེད་ཡ་རེད། དེ་ཚོ་ཐོག་ལ་ཡ་ཅིག་མཐུན་འགྱུར་གྱི་ཚད་མཐོ་ལོས་འགྲོ་ག་ག་ཚོད་ཅིག་ རེད། ད་འདི་ང་ཚོའི་སྨན་ཁང་ལ་ཡ་ད་ལྟ་བར་དུ་ཊི་བི་ད་ལོ་སྟོབས་ན་དེ་སྔོན་མ་དང་པོ་ཌོག་ཊར་ཚེ་བརྟན་ལགས་ཀྱིས་འགོ་བཙུགས་བྱས་ཁོ་ནད་པ་མང་པོ་ཞིག་དྲག་ཡོད། དྲང་པོ་ཞུས་པ་ཡིན་ན་ཌོག་ཊར་ལགས་ཀྱིས་སྤྱི་ཚོགས་ནང་ལོགས་ལ་ཡ་ཁོ་ཊི་བི་ནད་གཞི་དེ་སྒང་ལ་ཡ་ཤུགས་ཞེ་པོ་བསྐྱོན་ཡོད་རེད། ད་དེ་ནས་བྱས་བྱས་ལོ་མཐུད་དུ་འདུག་འདུག་མཐུད་བྱས་ད་བདེ་ལེགས་སྨན་ཁང་ལ་ཡ་ཊི་བི་སྨན་བཅོས་བྱས་ཏེ་དྲག་རུ་དྲག་རུ་དྲག་རུ་ད་ཊི་བི་གི་སྨན་བཅོས་བྱེད་ཀྱི་ཚད་གཞི་འབྱོར་བ་དེ་མཐོ་རུ་མཐོ་རུ་མཐོ་རུ་ཕྱིན་ཡོད་རེད། ད་འདས་པའི་ལོ་3-4་ནང་ལོགས་ལ་ཡ་མི་ཆ་ཡིན་ནའི་མང་རུ་ཕྱིན་ཡོད་རེད། ང་ཚོ་མཐུན་རྐྱེན་ཡིན་ནའི་ཡར་རྒྱས་འགྲོ་ཡོད། GeneXpert མི་ཤིན་དེ་ཚོ་གསར་པ་སླེབས་ཡོད་རེད། ང་ཚོའི་གི་ཊི་བི་གི་ནད་འབུ་འདུག་མི་འདུག་ལྟ་ཡ་གི་ཆེད་ཤེལ་དེ་ཚོ་ཡར་རྒྱས་ཕྱིན་ཡོད་རེད། ཨ་ནི་ད་ག་ནང་བཞིན་པའི་ཁོ་སྨན་བཅོས་ཀྱི་བྱེད་སྟངས་ཀྱི་འགྲོ་སྟངས་འགྲོ་ལུགས་འབྱོར་བ་དང་ནད་པ་ཚང་མ་ལ་ཡ་རིན་མེད་ཀྱི་ཐོག་ནས་ཁོ་རང་གི་ལུད་པ་དེ་ཚོ་ཕར་བོམ་པེ་ལ་བཏང་ཀལ་ཅར་སླེབས་ཁོ་སིས་ཊམ་དུ་མ་སོང་ན་ང་ཚོ་བཟོས་ཡོད་ད། ཨ་ནི་ཊི་བི་ནད་གཞི་འདི་ཁོ་སྤྱི་ཚོགས་ནང་ལོགས་ལ་ཡ་ཁྱབ་ཆེ་ལོས་དུ་འགྲོ་གི་འདུག་འགྲོ་གི་མི་འདུག་ཨ་ནི་ཐོ་གཞུང་ཉར་ཡ་འབྱོར་བ་འདི་ཚང་མ་སྔོན་མ་ཡིན་ན་ཤོག་གུ་སྒང་ནས་ཡ་འཕྲོད་བསྟེན་ལས་ཁུངས་ལ་བཏང་བསྡད་ཀྱི་ཡོད་རེད། ད་ད་ལྟ་ཚང་མ་ཀམ་པུ་ཊར་གྱི་བརྒྱུད་ནས་བཏང་ཡ་བཟོས་བསྡད་ཡོད་རེད་ད། བྱས་ཙང་དེ་འདྲས་ཀྱི་ཐོག་ནས་སྤྱི་བཏང་གི་ལས་གཞི་དང་ཆ་ཚང་ཅིག་པྲོ་གྲམ་འདྲ་བོ་ཞིག་མ་སོང་ན་ཁོ་དྲག་སྐྱེད་ཤུགས་ཕྱིན་ཡོད་རེད། ད་དེའི་མཉམ་དུ་སྨན་ཁང་ལ་ཡ་ད་ལྟ་ང་ཚོ་MDR་ཊི་བི་ཆ་ཚང་ཅིག་ང་ཚོ་སྨན་བཅོས་བྱེད་བསྡད་ཀྱི་ཡོད་རེད། དེའི་ནང་བཞིན་ནམ་རྒྱུན་གྱི་ཊི་བི་ཆ་ཚང་ཅིག་མཐུན་འགྱུར་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་འདྲས་ཀྱི་ཐོག་ནས་ད་ ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཊི་བི་གི་དཀའ་ངལ་ཅིག་འཕྲད་པ་ཡིན་ན། ང་ཚོའི་བོད་པའི་བོད་མི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་པའི་སྨན་ཁང་ཅིག་ལ་ཡ་ཚུར་ཡོང་པ་ཡིན་ན་ངས་ཏན་ཏན་ཡག་གི་རེད་བསམ་གྱི་འདུག་མང་པོ་ཅིག་སྒེར་གྱི་སྨན་ཁང་དེ་འདྲས་ལ་ཕྱིན་བྱས་ཨ་ནི་ཚུར་ཡོང་དུས་ཙམ་པ་ཕྱི་དྲགས་ཡ་དེ་འདྲས་ཡོང་གི་འདུག་སྨན་འདྲ་མི་འདྲ་བཏང་། སྨན་བཅོས་ཡག་པོ་མ་བྱུང་བ་བྱས། དེ་འདྲས་བྱེད་དུས་ཨ་ནི་ཁོ་སྨན་མང་པོ་ཅིག་མ་ཟུག་པ་ཆགས་ཚར་ན་སྨན་ཚོ་འཕྲོ་བརླག་འགྲོ་གི་རེད་བ། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཁོ་ཡིན་གཅིག་མིན་གཅིག་ཁོ་ང་ཚོ་འཕྲོད་བསྟེན་གྱི་ཁྱབ་ཁོངས་ལ་ཡོད་པའི་སྨན་ཁང་ལ་ཡ་ཨེམ་ཆི་མེད་པ་ཡིན་ནའི་སྨན་ཞབས་པ་ཡོད་རེད། སྨན་ཞབས་པ་གིས་ལམ་སྟོན་བྱེད་ཐུབ་ཀྱི་རེད། བྱས་ཙང་དེ་འདྲས་ཐོག་ནས་ཁོ་སྨན་བཅོས་དེ་བྱས་དེ་གལ་ཆེན་པོ་རེད་ཤག་ད་ལྟ་ཁ་ཤས་ཀྱིས་ད་ལྟ་ཅིག་འདི་ནང་ལོགས་ལ་གནས་ཚུལ་ཐོན་ཡ་ཅིག་ལ་HIV་ད་ལྟ་ང་ཚོ་གཉན་ནད་རེག་དུག་དང་ཡང་ཊི་བི་དེ་གཉིས་བར་ལ་ཡང་ཅིག་འབྲེལ་བ་ཡོད་པའི་གནས་སྟངས་གནས་ཚུལ་དེ་འདྲ་ཁ་ཅིག་ཐོན་ཡོང་གི་འདུག་དེ་འབྲེལ་བ་འདྲ་ག་འདྲ་ཡིན་ན། ད་འདི་འདི་རེད། ད་ལྟ་HIV་ཟེར་ན་རེག་དུག་གི་ནད་གཞི་ཡོད་རེད་བ། དེའི་ནད་གཞི་འདི་གི་ད་སྐྱོ་བོ་གཙོ་བོ་དེ་འདིའི་ནད་གཞི་འདི་ན་དུས་ཙམ་པ་ག་རེ་བྱེད་ཀྱི་ཡོད་རེད། ང་ཚོའི་གཟུགས་པོ་གི་སྔོན་འགོག་གི་ནུས་པ་ཡོད་རེད་བ། འདི་ཉམས་འགྲོ་གི་ཡོད་རེད། Immune system རྦད་ག་ལེ་ག་ལེ་མར་སྐྱོ་རུ་འགྲོ་གི་ཡོད་རེད་བ། བྱས་ཙང་འདི་ཉམས་འགྲོ་དུས་ཙམ་པ་ཁོ་HIV་ནད་པ་གཅིག་ལ་ཡ་ན་ཚ་མང་ཤོས་དང་དང་ཤོས་ཅིག་ག་རེ་འགོས་ཀྱི་རེད་ལབ་དུས་ཙམ་པ་ཊི་བི་ནད་གཞི་དེ་རེད། བྱས་ཙང་ཁོ་ད་ལྟའི་ཆ་ལ་ཡ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་HIV་དེ་ཁོ་དཀའ་ངལ་དང་ཁོ་འབོར་ཆེན་པོ་དང་དེ་འདྲས་མཁན་མ་རེད་ཤག་ཡིན་པ་ཡིན་ནའི་ད་གནས་ཚུལ་ཐོན་དེ་ཡ་གཞིས་ཆགས་ཁ་ཤས་དེ་འདྲ་ལ་ཡ་HIV་གི་དཀའ་ངལ་དེ་ཡར་སླེབས་ཡོང་གི་འདུག་ཟེར་ཅིག་ལབ་ཀྱི་འདུག་བ། ང་ཚོའི་དེ་ཊི་བི་ནད་པ་མང་ཚང་མ་བརྟག་དཔྱད་ཚང་མ་ལ་ཡ་HIV་འདུག་མི་འདུག་ལྟ་གི་ཡོད་རེད། འདི་ལྟ་དུས་ཙམ་པ་གཅིག་གཉིས་ཅིག་ལ་ཐོན་ཡོང་གི་འདུག་ད་ལྟའི་ཆ་ལ་ཡ་HIV་འདི་ང་ཚོའི་སྤྱི་ཚོགས་ནང་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཅིག་ད་སླེབས་མི་འདུག་དེ་ལ་ཡིན་པ་ཡིན་ནའི་འདི་གལ་སྲིད་སྤྱི་ཚོགས་ནང་ལ་ཡ་ཊི་བི་བཟོ་འདྲ་ཅིག་དཀའ་ངལ་ཅིག་ཆགས་པ་ཡིན་ན་ང་ཚོ་ཨབ་སུ་མ་ཐུབ་པའི་གནས་སྟངས་ཅིག་ཆགས་མ་སྲིད་པ་མ་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་དེའི་སྒང་ལ་ཡ་ཡིན་གཅིག་མིན་གཅིག་ཤུགས་རྒྱབ་ཡས་དེ་དཔེ་གལ་ཆེན་པོ་རེད་ཤག་HIV་སྒང་ལ་ཡ་ད་ལྟ་ཚོགས་པ་མང་པོ་ཅིག་གིས་ལས་འགུལ་སྤེལ་བསྡད་ཀྱི་འདུག་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ཁོ་ད་ཆུ་ལོག་མ་རྒྱག་སྔོན་ནས་རགས་རྒྱབ་ལབ་ཡ་དེ་རེད་བ་ད། བྱས་ཙང་དེའི་ཐོག་ནས་HIV་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་མ་ཡོང་བ་གི་དེ་གལ་ཆེན་པོ་རེད་ཤག་ཊི་བི་ན་བ་བྱས་མཉམ་དུ་HIV་ན་མཁན་དེ་འདྲ་མང་པོ་ཞིག་ཡོད་རེད། HIV་ན་བ་ཡིན་ན་ན་ཚ་དང་ཤོས་ཅིག་ཊི་བི་ན་ཡོང་གི་རེད། བྱས་ཙང་འདི་གཉིས་བར་ལ་ཡ་འབྲེལ་བ་ཅིག་ཏན་ཏན་ཡོད་རེད། འདི་གཉིས་ཀ་ང་ཚོའི་སྤྱི་ཚོགས་ནང་སླེབས་ན་དངོས་གནས་དཀའ་ངལ་ཆགས་ཀྱི་རེད། བྱས་ཙང་འདི་ཁོ། HIV་ཡོད་པའི་སྐབས་ལ་ཡ་ད་ཕལ་ཆེར་ཊི་བི་ཕོག་པ་བྱས་ན་ཁོ་བཅོས་ཐབས་བྱེད་སྟངས། བྱས་ཙང་བཅོས་ཐབས་བྱེད་སྟངས་དེ་དཀའ་ངལ་མང་ཡོད་རེད། ཁོ་ད་སྨན་ཚོ་འཕྲོད་ཀྱི་འདུག་འཕྲོད་ཀྱི་མི་འདུག་ཡང་HIV་སྨན་ཟ་གི་ཟ་གི་ཊི་བི་སྨན་གཅིག་གཉིས་བཏང་པ་ཡིན་ན་ཡང་དེ་ལ་དཀའ་ངལ་དེ་འདྲ་ཡོང་མ་སྲིད་པ་མ་རེད། སྤྱིར་བཏང་ནམ་རྒྱུན་HIV་ནད་པ་ཅིག་ལ་ཡ་ཕལ་ཆེ་བ་ནམ་རྒྱུན་གྱི་ཊི་བི་སྨན་ད་ག་རང་འགྲོ་གི་རེད། ཡང་ད་སྨན་འཕྲོད་དང་མ་འཕྲོད། གལ་སྲིད་ཊི་བི་སྨན་འཕྲོད་ཀྱི་མེད་པ་ཡིན་ན་ཊི་བི་ཛ་དྲག་ག་ཊི་བི་དེ་HIV་ནད་པ་ཅིག་ལ་ཡ་ན་བ་ཡིན་ན་ཡང་རྙོག་དྲ་རེད། ཁོ་དེའི་སྨན་བཅོས་བྱེད་སྟངས་རྦད་ལོགས་ཀ་རེད། ཨ་ནི་ཁོ་དེ་འདྲའི་ཐོག་ནས་ཁོ་དེ་གཟབ་གཟབ་བྱེད་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་ཐུགས་རྗེ་གནང་། ད་དེ་རིང་ང་ཚོའི་ད་ལྟ་གོ་རྟོགས་སྤེལ་བྱེད་ཀྱི་ད་བཅར་འདྲི་དེ་འདི་ནས་མཚམས་བཞག་གི་ཡིན། ད་མང་ཚོགས་ངོས་ནས་སྤྱིར་བཏང་ད་ཅིག་རང་དོན་རང་གཅེས་ཀྱི་ཐོག་ནས་ཅིག་རང་དོན་རང་གཅེས་ཙམ་མ་རེད། སྤྱིར་བཏང་སྤྱི་ཚོགས་ལ་ཡང་འགན་འཁྱེར་བའི་ཐོག་ནས་ད་ལྟ་ཨེམ་ཆི་ལགས་ཀྱིས་སྔོན་འགོག་གི་ལས་རིམ་གསུངས་པ་དེ་ཚོ་ཆ་ཚང་ལ་ཅིག་ཐུགས་ལ་བཅངས་བྱས་ནས་མ་འོངས་པ་ལ་ཡང་དེ་འདྲའི་དམ་དོན་གནང་རོགས་གནང་བྱ་རྒྱུ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། རྩ་བའི་ཊི་བི་ནད་འབུ་ཐོག་མ་ཕྱི་ལོ་1882ལོའི་སང་ཉིན་གྱི་ཉིན་མོར་ཕྲ་སྲིན་དཔྱད་རིག་པ་ཌོག་ཊར་རོ་བར་ཊི་ཀོཆ་ལགས་ཀྱིས་ངོས་འཛིན་གནང་ཐུབ་པ་བྱུང་ཡོད། དེ་ནས་བཟུང་ལོ་ལྟར་ཊི་བི་ནད་གཞི་འདི་བཞིན་སྔོན་འགོག་དང་གོ་རྟོགས་སྤེལ་ཐབས་སུ་ཕྱི་ཟླ་3པའི་ཚེས་24ཉིན་ལས་འགུལ་འདྲ་མིན་སྤེལ་བའི་ལམ་ནས་འཛམ་གླིང་ཊི་བི་ཉིན་མོ་ཞེས་ཡོངས་གྲགས་སུ་སྲུང་བརྩི་ཞུ་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཀྱང་གོ་རྟོགས་སྤེལ་རྒྱུའི་ལས་འགུལ་སྣ་མང་ཞིག་སྤེལ་འདུག་པ་དང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་སང་ཉིན་ས་གནས་ཁག་ཅིག་ལ་ཆེད་ཕེབས་གནང་ནས་ལས་འགུལ་ནང་མཉམ་ཞུགས་གནང་གི་ཡོད་པ་རེད་འདུག་ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2140བོད་ཟླ་2པའི་ཚེས་12དང་ཕྱི་ལོ་2013ཟླ་བ་3པའི་ཚེས་24རེས་གཟའ་ཉི་མ། རེས་འགྲོགས་ཟླ་སྐར་སྐག་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ཞན་པ་དང་བསྲེག་རྫས་འཁྱེར་གྱི་ཡོད་པས་ནད་པ་མེ་བཙའ་རྒྱག་པ། གཤག་བཅོས་བྱེད་པ་སོགས་བྱེད་མི་རུང་། གཞན་ཡང་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་ལས་དོན་གལ་ཆེ་རིགས་འགོ་རྩོམ་མི་ཉན། མ་ཟད་ཚོང་གི་གནམ་སྒོ་ཁེལ་བས་ཚོང་ལས་རིགས་གསར་དུ་བྱེད་མི་རུང་བའི་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ། བོད་རྒྱལ་ལོ་2140བོད་ཟླ་2པའི་ཚེས་13དང་ཕྱི་ལོ་2013ཟླ་བ་3པའི་ཚེས་25རེས་གཟའ་ཟླ་བ། རེས་འགྲོགས་ཟླ་སྐར་ཆུ་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ཞན་པ་དང་བུ་ཡི་གནམ་སྒོ་ཡིན་པས་ཕྲུ་གུ་སྐྱེས་སྐར་གཏོང་ཡ་དང་ཕྲུ་གུ་ཐོག་མ་ནང་ལས་ཕྱི་ལ་ཁྲིད་མི་རུང་། གཞན་ཡང་ལས་དོན་གལ་ཆེ་རིགས་འགོ་རྩོམ་མི་རུང་བའི་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།